སྲིད་བྱུས་ཉམས་ཞིབ་ཁང་ད་སྔོན་མ་ནས་ཡིན་ན་ང་ཚོ་དུས་དེབ་དང་དེ་འདྲ་པར་བསྡད་དོ་རེད། ད་རེས་ང་ཚོ་དེ་དེབ་དེ་ད་དེ་འདྲ་བྱས་དེ་སྔོན་མ་ནས་ཡིན་ན་ང་ཚོ་དེ་སྤྲུལ་སྐུ་ཡང་སྲིད་སྐོར་ལ་ཕྱི་ལོགས་ནས་དེ་འདྲ་རྩོམ་ཡིག་ཕྱོགས་སྒྲིག་བྱས་འདུག་ཡོད་རེད། དེ་ང་ཚོ་དམིགས་ཡུལ་དེ་ཕྱོགས་གཉིས་ནས་ཡིན། གཅིག་དེ་ག་རེ་རེད་ཟེར་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དེ་ཞིབ་འཇུག་དང་དེ་ཚོ་ལ་དབྱིངས་ཡོད་མཁན། དེ་ཚོ་ལ་དོ་སྣང་ཡོད་མཁན་དེ་འདྲ་མི་མང་པོ་ཞིག་ཡོད་རེད། དེ་ཚོ་ནང་གི་རྩོམ་ཡིག་དང་དེ་ཚོ་དེ་སྐོར་ཅིག་སོ་སོ་འགྲེམས་སྤེལ་བྱེད་ས་འདྲ་བྱེད་དགོས་འདུག་དེ་འདྲ་བྱེད་དུ་དེ་འདྲ་བྱེད་མ་དགོས་པར་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་ནས་དེ་ནས་དེ་ཚོ་རྩོམ་ཡིག་དང་དེ་ཚོ་དངོས་གནས་ཚད་ལྡན་དང་དེ་ཚོ་འདུག་ན་དེ་ཚོ་ཡག་ཅིག་བསྡུས་ནས་དེ་ནས་ང་ཚོ་པར་སྐྲུན་བྱས། པར་སྐྲུན་བྱས་དེ་དམིགས་ཡུལ་དེ་དེ་ཚོ་དང་། གཉིས་པ་དེ་དེ་ནས་ག་རེ་རེད་ཟེར་ན། ཕལ་ཆེར་ལྷན་རྒྱས་དོ་སྣང་བྱུང་བ་རེད། སྔོན་མ་ནས་ང་ཚོ་སྤྲུལ་སྐུ་ཡང་སྲིད་སྐོར་དེབ་དེ་བྲིས་པ་ཡིན། དེ་ནང་རྩོམ་པ་པོ་འདྲ་མི་འདྲ་མང་པོ་ཞིག་ཡོད་རེད། འོན་ཀྱང་བརྗོད་གཞི་གཅིག་སྒང་ལ། དེ་ག་རེ་རེད་ཟེར་ན་ང་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ང་ཚོ་ཡོན་ཏན་དང་དེ་ཚོ་སྐོར་འདི་ལ་ཞིབ་འཇུག་དང་དེ་ཚོ་བྱེད་མཁན་ག་ས་ག་ལ་མང་པོ་ཞིག་འདུག་ཁོ་ཚོ་ནམ་རྒྱུན་སོ་སོ་ལས་ཀ་བྱེད་དུ་ཡོད་རེད་དོ། འོན་ཀྱང་བརྗོད་གཞི་དང་དེ་ཚོ་ཐོག་ལ་བསམ་ཚུལ་ཡོད་མཁན་དེ་ཚོ་གང་ཐུབ་ཐུབ་ཀྱིས་བཙན་བྱོལ་སྤྱི་ཚོགས་ནང་ཡོད་པའི་འཇོན་པོ་དེ་ཚོ་གི་བསམ་ཚུལ་དང་གནས་ཚུལ་དེ་ཚོ་ཡང་བསྡུ་རུབ་བྱས་ནས། དེ་འདྲ་བྱས་ཐུབ་པ་ཡིན་ན་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་ལས་བྱེད་ཀྱི་སོ་སོའི་ཉམས་ཞིབ་ཙམ་གྱིས་མིན་པ། བཙན་བྱོལ་སྤྱི་ཚོགས་ནང་ལ་དེ་ག་རེ་ཟེར་རོགས་ཞིག་ཉམས་ཞིབ་ཀྱི་ནུས་པ་ཡོད་མཁན། ཉམས་ཞིབ་ལ་དབྱིངས་ཡོད་མཁན། ཉམས་ཞིབ་ལ་དོ་སྣང་ཡོད་མཁན་དེ་ཚོ་གི་མིང་གི་རྩོམ་ཡིག་དེ་ཚོ་ཡང་ཕྱོགས་སྒྲིག་བྱས་ནས་མར་འདོན་ཐུབ་ཡ། ཨོ་དེ་འདྲ་གི་ད་དམིགས་ཡུལ་ཅིག་བཟུང་ནས་དེ་ནས་ང་ཚོ་མ་འོངས་པ་དེ་དེབ་ཕྲེང་ལྟ་བུ་དེ་འདྲ་གི་བཟོ་ཡ་འདྲ་རྩིས་བྱས། ད་ཁ་སང་ང་ཚོ་དེ་དེབ་ཕྲེང་དེ་བཟོ་ཐུབ་མ་སོང་། དེབ་ཕྲེང་ཟེར་ཡ་དེ་བཟོ་ཡ་ང་རེ་ཟེར་གི་ད་ལྟ་དེ་འདྲ་བཤད་དགོས་ཡ་ག་རེ་ཟེར་ན། སྔོན་མ་ནས་ནི་ང་ཚོ་ཉམས་ཞིབ་ལ་དེ་དེབ་མང་པོ་ཞིག་བཏོན་ཡོད་རེད། དཔེར་ན་ང་སླེབས་ས་ང་ཚོ་ཉམས་ཞིབ་ལས་ཁུངས་དེབ་ག་ཚོད་བཏོན་ཡོད་རེད་ཟེར་ན། ང་ཚོ་ལས་བྱེད་ཚོ་ཡ་བཤད་ཡ་ཞེ་དྲག་ཞིག་མི་འདུག་ང་ཚོ་ཚང་མ་བཏོན་ཚར་བ་རེད་དེ། ཅིག་ག་ཚོད་ཡོད་པ་དེ་གསལ་བོ་ཤེས་ཀྱི་མི་འདུག་དེ་བཞིན་ང་རང་དེ་སྔོན་མ་ཐེ་ཝན་ནང་དེ་གངས་ལྗོངས་པར་སྐྲུན་ཁང་ཟེར་པར་སྐྲུན་ཁང་བཙུགས་པ་རེད། རྒྱ་ཡིག་དཔེར་ན་འདི་ད་ཡིན་གྱི་དེ་ང་རང་དེ་རེད། འོན་ཀྱང་དེབ་དེ་ལྟར་དེབ་ཕྲེང་41་རེད། དེབ་ཕྲེང་41་ཡིན་དུས་དེབ་དེ་རྒྱབ་ལོགས་ལ་འདི། དེ་སྔ་དེབ་དེ་ཆ་ཚང་ངོ་སྤྲོད་རེད་བ་རེད། དེབ་ཕྲེང་དང་པོ་ནས་གཉིས་པ་གསུམ་པ་བཞི་པ་40་བར། དེ་ནས་དེ་དེབ་40་དེ་དེབ་རེ་རེ་ངོ་སྤྲོད་ཡོད་རེད། དེ་ཡང་དེབ་ཚང་མ་སྒང་ལ་སྔོན་མ་ང་ག་རེ་བཏོན་པ་ཡིན་པ་བྱས་པ། དེ་ཚོ་དེབ་རྗེས་མ་ནང་རིམ་པས་རིམ་པས་ཇེ་མང་ཇེ་མང་ཇེ་མང་འགྲོ་དུས། རྩོམ་པ་པོ་དང་མིག་ལྟ་མཁན་སུ་ཡིན་ན་ཨ་ལས་སྲིད་བྱུས་ཉམས་ཞིབ་དེབ་ཕྲེང་དེ་ནང་ག་ཚོད་བཏོན་ཤག་ནང་དོན་ག་རེ་རེད་ཤག་དེབ་ཀྱི་བཟོ་ལྟ་ག་རེ་འདུག་དེ་ཚོ་དེབ་ཚང་མ་རྒྱབ་ལོགས་ལ་ཡོད་དེ་འདུག་སུ་གཅིག་ཡ་གཅིག་ང་ཚོ་ལ་ག་རེ་བཏོན་ཡོད་རེད་བཏོན་ཡོད་མ་རེད་ཟེར་ནས་གནས་ཚུལ་སྒྲུབ་དགོས་ཡ་མ་དེ་ཚོ་ཚང་མ་ནང་ཐོན་དེ་འདུག་མ་ཚད་ང་ཚོ་དེ་ལས་ཀ་བྱེད་དེ་ཚོ་ཚང་མ་གཅིག་ནང་ཐོན་ཐུབ་འདུག་དེ་འདྲ་བྱས་ནས་ད་བསྟན་པ་ལ་ང་ཚོ་དེ་དྲུག་བྱས་ནས་དེ་འདྲ་རེད། དེ་བཞིན་མ་འོངས་པ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གིས་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་བསྡད་པ། ཉམས་ཞིབ་དབྱིངས་ཡོད་མཁན་རྩོམ་ཡིག་ཡག་པོ་ཡོད་པ་ཡིན་ན་ང་ཚོ་ཡར་བསྒྲུགས་ནས་ང་ཚོ་དེབ་ཕྲེང་ནང་པར་སྐྲུན་བྱེད་ཡ། དེ་ནང་བཞིན་དེ་ནས་འོང་སྟེ་མི་གཅིག་གཅིག་པུ་མིན་པ་བརྗོད་གཞི་གཅིག་སྒང་རྩོམ་ཡིག་མང་པོ་ཡོད་པ་ཡིན་ན་ང་ཚོ་ཡར་བསྒྲུགས་ནས་པར་སྐྲུན་བྱེད་ཡ། དེ་ནས་གསུམ་པ་དེ་ག་རེ་རེད་ཟེར། ང་ཚོ་ཉམས་ཞིབ་པ་ཡ་གི་སོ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 ་གི་བརྗོད་གཞི་གཅིག་ཐོག་ལ་སྙན་ཐོ་འདྲ་བོ་བྲི་ཐུབ་པ་ཡིན་ན་པར་སྐྲུན་བྱེད། དེ་ཡང་ཨང་དང་པོ་ཚེ་དབང་ལགས་དེ་སྔོན་མ་པར་ཚར་བ་རེད། ད་ལོ། ཐེངས་དང་པོ་པར་བ་རེད། མི་གཅིག་གིས་སོ་སོ་གི་ཉམས་ཞིབ་བྱེད་ཡ་བརྗོད་གཞི་གཅིག་ཐོག་པར་ཐུབ་ཡ། དེ་བཞིན་མ་འོངས་པ་ང་ཚོ་དུས་དེབ་བོད་ཡིག་དང་དབྱིན་ཇི་དུས་དེབ་ཡོད་པ་སྒང་ལ་སོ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 ་བརྗོད་གཞི་གཅིག་ཐོག་དམིགས་བསལ་ཡོད་པ་ཡིན་ན་དེ་བརྗོད་ཐུབ། དེ་ག་རེ་ཕན་གྱི་འདུག་ཟེར། ང་ཚོ་ཉམས་ཞིབ་པ་རེད། འཛམ་བུ་གླིང་ག་ས་ག་ལ་ཉམས་ཞིབ་མཁས་པ་རྣམ་པ་དང་འགྲོ་དགོས་ཡོད་རེད། འགྲོ་བ་ཡིན་དུས་ཚང་མ་ཡིན་པ་ང་ལ་སྙན་ཐོ་དེ་ཡོད། ལས་ཀ་དེ་བྱས་ཡོད་ཟེར་བསྟན་ཡ་ཡོད་པ། སྲིད་བྱུས་ཉམས་ཞིབ་ཁང་མཚན་དང་དེ་ཚོ་ཡག་ཅིག་ཐོབ་ཐུབ་པ། གཉིས་པ་དེ་ང་ཚོ་པར་སྐྲུན་བྱེད་ཡ་བརྒྱུད་ནས་བཙན་བྱོལ་སྤྱི་ཚོགས་ནང་ང་ཚོ་བོད་པ་དང་པ་ར་ཁོང་མ་གཏོགས་ཡོད་མ་རེད། དེ་ནང་མཁས་པ་དང་དེ་ཚོ་ཁོ་ཚོས་རྩོམ་ཡིག་དང་དེ་ཚོ་བྲིས་ཡོད་ན་ང་ཚོ་གང་ཐུབ་ཐུབ་ང་ཚོ་སྡིངས་ཆ་དེ་སྤྲད་ནས་ཁོ་ཚོ་རྩོམ་ཡིག་དེ་ཚོ་ཡར་བསྡུ་ཐུབ་ཡ། གསུམ་པ་དེ་དེ་ནས་ང་ཚོ་དེ་བརྗོད་གཞི་དམིགས་བསལ་ཐོག་ལ་ང་ཚོ་ད་འགྲོ་སོང་དང་དེ་ཚོ་ག་རེ་ཡང་ཤེས་མ་སོང་། མ་འོངས་པར་འགྲོ་སོང་དེ་ཚོ་སྟབས་བདེ་བོ་བྱུང་སོང་། དེ་ནས་ང་ཚོ་འགྲོ་སོང་བཏང་ནས་མི་དེ་ཚོ་ཡང་ཁོ་ཚོ་ནུས་པ་དང་དེ་ཚོ་བེད་སྤྱོད་བཏང་ནས་རྩོམ་ཡིག་བརྗོད་གཞི་དམིགས་བསལ་ཐོག་ལ་རྩོམ་ཡིག་སྤྲོད་ཐུབ་ཡ། ཨོ་ད་དེ་འདྲ་དེ་ཡིན། དེ་བཞིན་དེ་རེད། དེ་དེབ་ཕྲེང་དེ་དང་པོ་དེ་ད་ལམ་དུ་དེབ་དེ་རེད་འདུག་རེད། ང་ཚོ་སྔོན་མ་དབྱིན་ཇི་དང་བོད་ཡིག་དང་རྒྱ་ཡིག་དེ་ཚོ་ཡིག་རིགས་དབྱེ་བ་ཕྱེ་དགོས་ཡོད་མེད་ཟེར་ད་མ་འོངས་པ་མ་ཕྱེ་བ་བྱས། ཀུན་ད་ཁོ་སྐད་ཡིག་ག་རེ་ཡིན་ན་བརྗོད་གཞི་དེ་དེ་ཡིན་པ། འོན་ཀྱང་དེ་ནི་གཙོ་ཆེ་ཤོས་དེ་ག་རེ་བོད་ཆོས་རིག་གཞུང་དང་བོད་ཆབ་སྲིད་དང་དེ་ཚོ་ལ་ཞིབ་འཇུག་བྱེད་ཡག་གི་རྩོམ་ཡིག་རེད་མ་གཏོགས་དེ་མིན་ཐོག་ལ་འོང་ང་ཚོ་པར་ཡག་གི་དེ་འདྲ་ཚུད་སུ་མེད། ཨོ་ད་དེ་ང་ཚོ་དེ་པར་སྐྲུན་བྱེད་དགོས་ཡག་གི་རྒྱབ་ལྗོངས་ཟེར་ན་མ་འདུག་དེ་ག་རེ་རེད་ཟེར་སྲིད་བྱུས་ཉམས་ཞིབ་ཁང་དེབ་མང་པོ་ཞིག་པར་གི་འདུག་དེ་དེ་ཚོ་འོང་ཚང་མ་སྲིད་བྱུས་ཉམས་ཞིབ་ཁང་ལས་བྱེད་རང་གི་རེད་མི་འདུག་ཚུར་ལོག་འདུག་ག་རེ་ཡིན་ན་འདྲ་བསམ་པ་ཡིན་ན་ང་ཚོ་གི་ཀུན་སློང་དང་ལས་ཀ་བྱེད་སྟངས་དེ་འདྲ་ཡིན་ཟེར་ནས་ཞུ་ཡ་ཡིན། དེ་བཞིན་དེ་རིང་དེ་ནས་ང་ཚོ་དེ་བླ་མ་ཚོ་དེ་ཨང་དང་པོ་པར་ཐུབ་ཡ་དང་འགོ་དེ་འདྲ་བཙུགས་ཐུབ་ཡ་དེ་གོ་དོན་གཉིས་པོ་འགོ་བཙུགས་པ་ཡིན། དེ་མ་འོངས་པ་ང་ཚོ་ད་དེ་རིང་དེ་དབུ་འབྱེད་ཚར་དུས་ང་ཚོ་བགྲོ་གླེང་བྱས་ཏེ་ངས་བསམ་བགྲོ་གླེང་ང་ཚོ་བྱེད་ཀྱི་རེད། དེ་ནས་གལ་སྲིད་བྱུང་བ་ཡིན་ན་དེ་ང་ཚོ་ དེབ་ཕྲེང་དང་པོ་གཉིས་པ་ག་རེ་རེད་ཟེར་ན། སྔོན་མ་ང་ཚོ་དེབ་ག་ཚོད་དཔར་ཡོད་མ་ཤེས་ཡོད་འདུག་དེབ་ཕྲེང་དང་པོ་གཉིས་པ་གསུམ་པ་དེ་བང་ག་ཚོད་འགྲིག་དགོས་ང་ཚོ་ཤེས་ཀྱི་མི་འདུག་བ། ག་ཚོད་བྱུང་བ་ཡིན་ན་དེ་ནི་གོ་དོན་ལོན་ནས་བཟུང་ནས་ནི་དེབ་ཕྲེང་དང་པོ་གཉིས་པ་གསུམ་པ་ཟེར། མ་འོངས་པ་སུ་ཞིག་ཉམས་ཆུང་གི་དེབ་ཚང་མ་དེ་བང་རིམ་འགྲིག་པ་ཆ་ཚང་བ་དེ་འདྲ་བྱུང་བ་གི་དེ་འདྲ་གི་ལས་གཞི་ཅིག་བྱེད་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་དེ་རིང་འདིར་ཕེབས་པའི་སྐུ་མགྲོན་གཙོ་བོ་བཀའ་བློན་མཆོག་དང་ནི་སྐུ་ངོ་ཟླ་བ་ཚེ་རིང་། དེ་ནི་ང་རང་གི་བཀའ་དྲིན་ཆེ་ཤོས་རྒན་བཀྲ་ཤིས་ཚེ་རིང་ལགས། ཨ་ནི་མཁན་པོ། ཨ་ནི་དགེ་བཤེས་སྨོན་ལམ་ལ་སོགས་པ་ལ་ནི་ངས་ཞོགས་པ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་སྤྱིར་བཏང་གི་ངེད་ཀྱི་རྩོམ་ཡིག་འདི་ཚོ་ངེད་ཀྱི་PhD་དང་འབྲེལ་བ་ཡོད་ནས་བྲིས་རྒྱུ་དེ་འདྲས་ཅིག་རེད། ད་རྩོམ་ཡིག་འདི་ནང་ལ་ད་དེབ་འདི་ནང་ལ་སྤྱིར་བཏང་རྩོམ་ཡིག་གསུམ། རྩོམ་ཡིག་དྲུག་ཡོད་རེད། དྲུག་ནང་ནས་གསུམ་དེ་ད་སྔོན་མ་ནས་པར་སྐྲུན་བྱས་ཚར་རྒྱུ་དེ་འདྲས་རེད། ཨ་ནི་རྩོམ་ཡིག་དང་པོ་དེ་ད་དེ་རྒྱན་ཆེན་མོ་གི་རྒྱན་ཆ་ད་ད་ལྟ་དེ་པར་གཞི་སྒང་ལ་ཡོད་རྒྱུ་ཁོང་བསྡད་པ་དེ་རེད། དེ་གི་མིང་ལ་ད་དབྱིན་ཇི་སྒང་ལ་ཧ་རི་བྲིས་ཤག་ད་དངོས་གནས་ཧ་རི་ཡིན་མིན་ཧ་གོ་མ་སོང་། ཧ་རི་ཧ་རི་འདྲ་བོ་ཅིག་ཡིན་ས་རེད། དག་ཆ་དེ་ད་དབྱིན་ཇི་སྒང་ལ་ཧ་རི་བྲིས་འདུག་དེ་གཅིག་ནས་ངས་ཡ་དབྱིན་ཇི་སྒང་ལ་ཧ་རི་བྱས་ནས་བྲིས་ཡོད། ད་འདི་ཡི་རྩོམ་ཡིག་འདི་བྲིས་དགོས་ཡ་ད་དང་པོ་ད་ང་ལ་ས་བོན་འདྲ་བོ་དེ་ག་འདྲས་ཅིག་རེད་ལབ་ན། ངའི་གི་PhD་དང་འབྲེལ་བ་ཡོད་རེད། དེ་ནས་PhD་བྲིས་པའི་སྐབས་སུ་ནི་ངའི་རྒྱན་ཆེན་མོ་གི་དེབ་ངའི་བུ་ཏཱ་ལའི་བླ་མ་དེ་ཀློག་ཡིན། དེ་ཀློག་པའི་སྐབས་སུ་ནི་རྒྱན་ཆེན་མོ་གི་ད་སྤྱིར་བཏང་ནས་མོ་རང་གི་སྐུ་ཚེའི་ལོ་རྒྱུས་བྱས། དེ་ནས་ཕ་ཡུལ་གི་ད་ཁ་ལག་ཟ་སྟངས་ཡིན་ན་འདྲ། ད་བུད་མེད་གི་སྐོར་ལ་ལྟ་སྟངས་ཡིན་ན་འདྲ། སྤུ་གུ་སྐྱེ་སྟངས། དེ་ནས་ཆང་ས་རྒྱག་སྟངས་ལ་སོགས་པ་མང་པོ་ཅིག་གསུངས་ཡོད་རེད། དེ་ནང་ནས་དམིགས་བསལ་གྱི་རྒྱན་ཆ་ཧ་རི་དེ་སྐོར་ལ་དམིགས་བཀར་ནས་གསུངས། དེ་ནས་ང་དཔེ་དོ་སྣང་བྱུང་སོང་། དེ་ནས་ང་ཡིན་ན་ད་རྒྱན་ཆེན་མོ་དང་ད་ཐག་ཉེ་བོ་རེད། ང་ཚོ་ད་རི་ཕར་ཞོག་ཚུར་ཞོག་འགྲོ་རེད། ཡིན་ན་ང་འདི་འདྲའི་སྐོར་ལ་ཤེས་ཀྱི་ཡོད་མ་རེད། ག་ཅི་ལབ་ན་ང་ཚོ་སྐྱེ་ཡ་གི་སྤྱི་ཚོགས་དེ་ལོགས་ཀ་བྱས། འཚར་ལོངས་བྱུང་ཡ་སྤྱི་ཚོགས་དེ་ལོགས་ཀ་བྱས་ཙང་། དེ་ནས་ངས་འདི་ལ་དོ་སྣང་མང་པོ་སྤྲད་ནས་ཡང་སེ་ཡང་སེ་ཀློག་ཡིན། དེ་ནས་ཀློག་དེ་རྗེས་ལ་རྒན་ལགས་ལ་བཀའ་འདྲི་ཞུས། རྒན་བཀྲ་ཤིས་ལ་བཀའ་འདྲི་ཞུས། དེ་ནས་ང་ཚོ་ཙོང་ཁ་ནས་དེ་འདྲའི་མི་ངོ་ཤེས་ལ་བཀའ་འདྲི་ཞུས་པའི་སྐབས་སུ་རྒྱན་ཆ་དེ་ཧ་ལས་པ་ཅིག་རེད་ཤག་དེ་ནས་དམིགས་བསལ་གྱི་ད་རྒྱན་ཆ་དེ་གི་ལོ་རྒྱུས་ཆ་ནས་བཤད་ན་ད་འདི་འདྲའི་འགྲོ་རེད་ཤག་ལོ་ད་ང་ཚོ་ད་ལྟ་ཤེས་ཚུལ་བལྟས་ན། རྗེ་རིན་པོ་ཆེ་གི་ཨ་མ་ནས་ཡང་ན་རྒྱན་ཆ་འདི་གནང་གི་འདུག་དེ་ག་རེ་ལབ་ན། 1956་ལོ་ལ་རྒྱན་ཆེན་མོ་ཁོང་ཚོ་ནང་མི་ཚང་མ་བཀྲ་ཤིས་ལྷུན་པོ་ལ་མཆོད་མཇལ་འགྲོ་འདུག་དེ་སྐབས་སུ་རྒྱན་ཆེན་མོ་གི་དེ་རྗེ་རིན་པོ་ཆེ་གི་ཨ་མ་ཤིང་བཟའ་ཨ་ཆེ་གི་རྒྱན་ཆ་དེ་བཀྲ་ཤིས་ལྷུན་པོ་ལ་མཇལ་འདུག་ད་ཅི་ལ་ངས་རྩད་གཅོད་ཅིག་བཀྲ་ཤིས་ལྷུན་པོ་ལ་དེ་གི་རྒྱན་ཆ་དེ་ང་ལ་པར་ཅིག་རག་ན་དཔེ་ཡག་པོ་འདུག་ལབ། ད་དེ་དཔེ་ཁག་པོ་རེད་ཤག་ད་དེ་རྗེས་ལ་དེ་མཇལ་དང་དེ་ཚོ་འགྱུར་བ་མང་པོ་ཞིག་ཕྱིན་འདྲ་དེ་རག་ཡོད་མ་རེད། ཨོ་དེ་བྱས་ནས་དེ་ནས་ད་རྒྱན་ཆ་འདི་གི་ནང་ལ་ད་རྒྱན་ཆ་འདི་འདི་ལ་པར་གཞི་ཅིག་བཀོད་ཡོད། ད་འདི་ག་རེ་ལབ་ན། འདི་ལ་ད་གྲུབ་ཆ་གཙོ་བོ་འགྲོ་གཉིས་འགྲོ་འདུག་ད་འདི་ད་འདི་རྒྱབ་ལོགས་ལ་དེ་འདྲ་རེད་ཤག་ཨ་ནི་གཅིག་གི་དེ་ལ་སྟག་ཤར་ལབ་ཀྱི་འདུག་སྟག་ཤར་ལབ་ན་ད་ང་ཚོ་ཕོ་གསར་འགྲོ་དེ་རེད་འདུག་སྟག་ཤ་ར་ཟེར་ཡ་འགྲོ། ཨ་ནི་ཟུར་གཉིས་ལ་དབལ་རིས་ལབ་ཀྱི་འདུག་དབལ་རིས་ཟེར་དེ་ད་འདི་རེད་ཤག་དབལ་ལབ་ན་རྣོ་བ་དང་རིས་ལབ་ན་ད་ཁུག་མ་འགྲོ་དེ་འདྲ་རེད་ཤག་དེ་ནས་ད་ས་གནས་ཀྱི་མི་མང་ལ་སྐད་ཆ་དྲིས་པའི་སྐབས་སུ་ད་དང་པོ་དེ་རྒྱན་ཆ་དེ་འདྲ་མ་རེད་ཟེར། ད་ང་ཚོ་བོད་བཙན་པོ་སྐབས་སུ་ད་ཙོང་ཁ་གི་ཡུལ་དེ་ཚོ་ད་དམག་མི་གི་ད་དམག་རྒྱག་གི་ཡོད། དེ་བྱས་ནས་དམག་གི་ད་ང་ཚོ་དེ་རྣོ་བླུགས་ས་དང་ད་གཞུ་དང་མདའ་བླུགས་ས་དེ་འདྲ་རེད། ནས་རིམ་པས་རིམ་པས་བུད་མེད་ཀྱི་རྒྱན་ཆ་ཆགས་རེད་ལབ་ནས་དེ་འདྲ་བཤད། ད་ཡིན་ན་ཡང་འདི་ལ་ལོ་རྒྱུས་ཀྱི་ནང་ལ་འདི་འགྲོ་གི་འགྲོ་གི་འདི་ལ་དབལ་རིས་འདི་ལ་ད་བཤད་ཚུལ་དཔེ་མང་པོ་འདུག་དཔེ་བཞག་ན་འདི་གི་དབལ་རིས་འདི་ག་རེ་མཚོན་འདུག་ལབ་ན། ད་ཙོང་ཁ་གི་བུ་མོ་གཅིག་གི་མི་ཚེ་གི་ལོ་རྒྱུས་ཆ་ཚང་མཚོན་གི་འདུག་ད་དཔེ་བཞག་ན་ཆང་ས་བརྒྱབ་ནས་མ་གཏོགས་དབལ་རིས་འདི་གོན་ཆོག་མི་འདུག་ཨ་ནི་ཆང་ས་བརྒྱབ་པའི་སྐབས་སུ་ཡང་དབལ་རིས་འདི་རྔན་པ་སྤྲད་སྟངས་དཔེ་ལོགས་པ་རེད་ཤག་དཔེ་བཞག་ན་དཀྱིལ་མ་དེ་བུ་མོ་གི་ཨ་མ་གི་བུ་མོ་ལ་མནའ་མ་འགྲོ་བའི་སྐབས་སུ་རྔན་པ་སྤྲད་གི་འདུག་ད་དེ་ག་ལབ་ན་ཕོ་ཁྱོ་ག་གཅིག་གི་མཚོན་དོན་རེད་དོ། ཨ་ནི་ཁྱོ་ག་གི་ཨ་མ་གི་ཡང་གཡས་གཡོན་གཉིས་སྤྲད་གི་འདུག་དེ་འདྲས་བྱས་ནས་སྤྲད་སྟངས་ཡང་ལོགས་པ་རེད་ཤག་ཨ་ནི་ད་དེའི་རྗེས་ལ་ཡང་ད་བུ་མོ་གི་སྐབས་སུ་ཕ་མ་གྲོངས་པ་ཡིན་ན་ཨ་ནི་དབལ་རིས་གི་གཡས་གི་སྒང་ལ་ད་རྒྱན་ཆ་མང་པོ་འདུག་རྒྱན་ཆ་དེ་ཚོ་མར་ཕུད། ཨ་ནི་མྱ་ངན་བྱེད་དགོས་འདུག་ཨ་ནི་སྒྱུག་པོ་དང་སྒྱུག་མོ་གྲོངས་པ་ཡིན་ན་ཡང་དབལ་རིས་གི་གཡོན་གི་རྒྱན་ཆ་དེ་ཚོ་ཕུད། ཡང་མྱ་ངན་བྱེད་དགོས་འདུག་ཨ་ནི་དབལ་རིས་གི་དཀྱིལ་འདི་སྐྱེ་དམན་གཅིག་གི་ཁྱོ་ག་གྲོངས་པ་ཡིན་ན་ཨ་ནི་དབལ་རིས་གི་དཀྱིལ་གི་རྒྱན་ཆ་དེ་ཕུད། ཡང་མྱ་ངན་བྱེད་དགོས། ད་དེ་འདྲའི་གི་ལོ་རྒྱུས་ཡིན་ཙང་ནི་ང་ཧང་སང་དོ་སྣང་བྱུང་སོང་། ད་འདི་དངོས་གནས་གི་བུད་མེད་ཅིག་གི་མི་ཚེ་གི་ལོ་རྒྱུས་ད་ཧ་ལམ་ཆ་ཚང་འདི་ནང་འདུས་བསྡད་རྒྱུ་འདྲ་ཅིག་རེད་ཤག་དེ་བྱས་ནས་ནི་སྤྱི་ལོ་1947་ལོ་ལ་རྒྱལ་ཡབ་ད་གྲོངས་འདུག་དེ་ནས་རྒྱན་ཆེན་མོ་དབལ་རིས་འདི་བསྣམས་མི་འདུག་ཧ་ལམ། ཡིན་ན་ད་དུས་འཁོར་དབང་ཆེན་དང་ང་ཚོ་གི་ད་གསེར་ཁྲི་མངའ་གསོལ་དང་དེ་འདྲའི་གི་མཛད་སྒོ་ཁག་ལ་མ་གཏོགས་བསྣམས་མི་འདུག་དེ་འདྲ་ཞིག་ཡིན་ན་ད་འདིའི་རྒྱན་ཆེན་མོ་གི་འདིའི་རྒྱན་ཆ་འདི་ད་ཧ་ཅང་གལ་ཆེན་པོ་ཡིན་པ་ག་རེ་གསུངས་འདུག་ལབ་ན། ད་མི་རིགས་ཤིག་གི་ས་མཚམས་ཅིག་བཤད་དགོས་ན། མི་རིགས་ཅིག་གི་ངོ་བོ་ཅིག་མཚོན་དགོས་པ་ཡིན་ན། དང་པོ་དེ་རྒྱན་གོས་སྒང་ནས་མཚོན་ཐུབ་པ་ཁོ་རང་ལོ་རྒྱུས་ནང་གསལ་བོ་བཀོད་ཤག་ག་རེ་ཅིག་ལབ་ན། ད་ཨ་མདོ་གི་ས་ཁུལ་དེ་ན་རྒྱ་ཁ་ཆེ་ཡུ་གུར་ད་ཚང་མ་མཉམ་དུ་བསྡད་ཡོད་རེད། ཡིན་ནའི་ང་ཚོ་གསལ་བོ་བྱས་ནས་ཧ་ག་རེ་གོ་ལབ་ན། བུད་མེད་ཀྱི་ཁྱི་སྐད་དམིགས་བསལ་གྱི་ཧ་རི་དེ་ནས་ཧ་གོ་གི་རེད་ལབ། ཡང་དེ་ཡང་མ་ཟད་དེ་རྒྱལ་དབང་སྐུ་ཕྲེང་14་པ་གི་གསེར་ཁྲི་མངའ་གསོལ་དང་པོ་སྐབས་སུ་དབྱིན་ཇི་གི་སྐུ་ཚབ་ཀྱིས་ཡང་དེ་འདྲའི་ཅིག་གསུངས་ཤག་ལྷ་ས་ལ་སླེབས་པའི་སྐབས་སུ་རྒྱན་ཆེན་ མོ་སྐྱབས་མགོན་རིན་པོ་ཆེ་གི་ཨ་མ་དེ་དམིགས་བསལ་ཅིག་མཐོང་སོང་ཟེར། མཇལ་སོང་ཟེར། ག་རེ་བྱས་ལབ་ན་མོ་གི་རྒྱན་ཆ་དང་དུག་ལོག་ཚང་མ་སློག་པ་རེད་ཤག་ཟེར། དེ་ཙམ་གྱིས་ང་ཚོ་གི་རྒྱན་གོས་འདི་གི་མི་རིགས་ཤིག་གི་ངོ་བོ་མཚོན་ཡིན་པ། དེ་འདྲའི་འདྲ་ཅིག་རེད། དེ་ནས་ད་བཙན་བྱོལ་ནང་ལ་སླེབས་ནས་ང་ཚོ་བཙན་བྱོལ་ལ་དཀའ་ངལ་འཕྲད་པ་ནང་བཞིན་རྒན་ཆེན་མོ་གི་རྒྱན་ཆ་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་ཤག་དཔེ་བཞག་ན་འདི་སྐུ་ངོ་བཀའ་ཟུར་རིན་ཆེན་མཁའ་འགྲོ་ལ་བཅར་འདྲི་བྱས་ཡིན། ཨ་ནི་ཁོང་ག་རེ་གསུངས་སོང་ལབ་ན་ད་རྒྱན་ཆ་འདི་ད་ལྟ་མོ་ལ་ད་ཡོད་ཟེར། ཡིན་ནའི་སྒང་གི་རྒྱན་ཆ་ཚང་མ་ཡོད་མ་རེད་ཟེར། ག་རེ་བྱས་ལབ་ན་བཙན་བྱོལ་ནང་ལ་དཀའ་ངལ་འཕྲད་པའི་སྐབས་སུ་ད་སྒང་ལ་གསེར་དང་དངུལ་དང་དེ་དཔེ་མང་པོ་འདུག་འོ་དེ་ཚང་མ་ལྐོག་ནས་བཙོངས་ཚར་རེད་ཟེར། ད་ད་ལྟ་ཡོད་པ་དེ་ད་ཁོ་གི་ད་རེད་དང་དེ་འདྲའི་འདྲ་རེད་འདུག་ད་དེ་མ་ཟད་ད་ལྟ་འདི་ཡང་ཅེས་གཅིག་བྱས་ན་རྒྱན་ཆ་དེ་ལ་དམིགས་བསལ་ཆེ་ཆེ་ག་ལབ་ན་དེ་སྐབས་སུ་ཙོང་ཁ་གི་བུ་མོ་ཚང་མ་ལ་ཚགས་སྒྲིག་བྱས་ཧང་སང་མཁས་པ་རེད་འདུག་ད་རྒན་ཆེན་མོ་རྒྱན་ཆ་མང་ཆེ་བ་མོ་རང་བཟོ་རྒྱུ་རེད་ཤག་མོ་རང་གི་ཨ་མ་བཟོ་རྒྱུ་རེད་ཤག་ད་དེ་མ་ཟད་དེ་སོ་སོ་གི་ཨ་མ་གིས་སོ་སོའི་བུ་མོ་ལ་རྒྱུན་མཐུད་ནས་འགྲོ་ཡ་དེ་འདྲའི་འདྲ་ཅིག་རྒྱན་ཆ་དེ་དེ་འདྲའི་འདྲ་ཅིག་རེད་ཤག་ད་རྒྱན་ཆ་དེ་གི་རིན་ཐང་འདྲ་ཅིག་བཤད་པ་ཡིན་ན་ཨ་ནི་རྩོམ་ཡིག་དང་པོ་དེ་དེ་སྐོར་ལ་ཡིན། ཨ་ནི་རྩོམ་ཡིག་གཉིས་པ་དེ་དགེ་བཤེས་མ་སྐོར་ལ། ད་དགེ་བཤེས་མ་སྐོར་ལ་ང་རང་དོ་སྣང་བྱུང་ཡ་གི་ད་དེ་ག་ལབ་ན་ང་རང་གི་ཨ་ཅག་ཨ་ནེ་རེད། ང་རང་ཨ་ཅག་ཨ་ནེ་རེད། དེ་ནས་ངའི་གི་ཕ་ཡུལ་ལ་ང་ཚོ་ལ་དགོན་པ་13་ཡོད་རེད། ཨ་ནེ་དགོན་པ་གཅིག་མ་གཏོགས་ཡོད་མ་རེད། ད་ང་བཙན་བྱོལ་ནང་སླེབས་པའི་སྐབས་སུ་ཨ་ནེ་ཚང་མ་གཞུང་བཀའ་པོད་ལྔ་ལ་སློབ་སྦྱོང་བྱེད་ཡ་གོ་སྐབས་འདུག་དེ་ནས་དཔེ་ཧང་སངས་སོང་དེ་འདྲ་ལ། དེ་ནས་ངའི་གི་དགེ་བཤེས་མ་ལ་དོ་སྣང་སྤྲད་དེ་PhD་དང་འབྲེལ་ད་བྱུང་རེད་ན་དེ་དངོས་གནས་ང་ས་བོན་ད་ཡོད་རེད། དེ་འདྲའི་དངོས་གནས་ཧང་སང་ཡིན་པ་དཔེ་ཡིད་སྨོན་སྐྱེས་སོང་དངོས་གནས་གི། ད་དཔེ་བཞག་ན་ང་ཚོ་དགོན་པ་ལ་ཡིན་ན་སྔས་མ་ད་སྤྱི་ཚོགས་ད་འགྱུར་བ་འགྲོ་གི་ཡོད་རེད། སྔས་མ་ཡིན་ན་ཨ་ནེ་དེ་ཚོ་ད་གྲྭ་པ་དང་ཨ་ནེ་གི་ཡོང་འབབ་དེ་གཅིག་དེ་གྲོང་ཆོག་ལ་འགྲོ་ཡ་རེད་དོ། མི་གྲོངས་ཡ་དང་དེ་འདྲའི་ཞལ་འདོན་རེད། ཨ་ནེ་དེ་ཚོ་ཞལ་འདོན་ལ་སྐད་བཏང་གི་མི་འདུག་ང་ཆུང་ཆུང་བའི་སྐབས་སུ། དེ་འདྲའི་གི་ཉམ་དམའ་བོ་ཅིག་རེད་འདུག་དེ་ནས་ཁོང་ཚོ་གི་ཅིག་ད་འབྲི་ཀློག་ཤེས་ཚད་ཅིག་འདོན་པ་ཤེས་ཚད་ཅིག་ད་འདི་ངའི་ཕ་ཡུལ་གཅིག་པུ་ཡིན་ད། ད་འདི་ཡིན་ན་ཡང་བཙན་བྱོལ་ནང་ལ་ཡོང་བའི་སྐབས་སུ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ལ་དགེ་བཤེས་མ་ཚང་ད་ཨ་ནེ་ཚང་མ་ལ་དགེ་བཤེས་མ་གི་དེ་འདྲའི་གི་ལུགས་སྲོལ་ཅིག་སྟེ། ད་འདི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ངོས་ནས་ག་དུས་འཁྲུངས་ཤག་ལབ་ན་1961་ལོ་ལ་ང་ཚོ་འདི་དགེ་རྒན་ཡིག་རྒྱུགས་ཅིག་ཚོགས་འདུག་དགེ་རྒན་ཡིག་རྒྱུགས་དེ་ཚོགས་པའི་སྐབས་སུ་ནི་ཨ་ནེ་གཉིས་འདུག་ཟེར། དེ་སྐབས་སུ་སྐྱབས་མགོན་རིན་པོ་ཆེ་གིས་ཨོ་ད་ང་ཚོའི་སྤྱི་ཚོགས་ནང་ལ་ངེས་པར་དུ་ཨ་ནེ་དེ་ནས་དམིགས་བསལ་གྱི་བུ་མོ་དེ་འདྲ་ཡོང་ནས་ཨ་ནེ་ཆོས་སྲིད་ཨ་ནེ་ཕྱོགས་གང་ཐད་ནས་ང་ཚོས་འཛིན་སྐྱོང་བྱེད་དགོས་འདུག་དེ་ངེས་པར་དུ་རེད་ཤག་ལབ་ནས་ནི་སྐྱབས་མགོན་རིན་པོ་ཆེ་གིས་66་ལོ་ལ་བཀའ་སློབ་གནང་རྒྱུ་དཔེ་མང་པོ་འདུག་ཨ་ནེ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གིས་ག་དུས་བཀའ་སློབ་གནང་འདུག་ལབ་ན། འདི་84་ལོ་ལ་ཨ་ནི་ད་བུད་མེད་དང་བཙུན་མ་ཚང་མ་ལ་སེམས་ཤུགས་སྤར་ཡ་ཆེད་དུ་སྐྱབས་མགོན་རིན་པོ་ཆེ་གིས་རྗེ་བཙུན་སྒྲོལ་མ་གི་ལོ་རྒྱུས་ཅིག་གསུངས་ཤག་ག་འདྲ་གསུངས་འདུག་ལབ་ན་ད་ཁྱེད་ཚོ་སེམས་ཤུགས་ཆག་ཡོད་མ་རེད་ཟེར། སྤྱིར་བཏང་ནས་ད་བུ་མོ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་དྲང་མོ་བཤད་ན་ད་སྐད་ཆ་བཤད་མ་ཐུབ་མཁན། ཡར་ལངས་མ་ཐུབ་མཁན། ནི་ལས་ཀ་བྱེད་མ་ཐུབ་མཁན་དེ་འདྲ་ཅིག་ཆགས་བསྡད་པ་ར། ཡིན་ནའི་སྐུ་མདུན་ག་རེ་གསུངས་སོང་ལབ་ན་རྗེ་བཙུན་སྒྲོལ་མ་ཁོ་རང་ཡ་སངས་རྒྱས་ཚང་མ་ཕོ་གི་སྐྱེ་བ་ལེན་རེད་ཟེར། ཡིན་ནའི་རྗེ་བཙུན་སྒྲོལ་མ་བུ་མོ་གི་སྐྱེ་བ་ལེན་རེད་ཟེར། དེ་ཡང་མ་ཟད་ཁོ་གི་སྐྱེ་བ་ནས་སྐྱེ་བ་ལ་བུད་མེད་ཀྱི་ལུས་ལ་བརྟེན་ནས་སངས་རྒྱས་ཀྱི་རེད། སངས་རྒྱས་ཀྱི་རེད་དེ་འདྲའི་གསུངས་རེད། ད་རྗེ་བཙུན་སྒྲོལ་མ་འདྲ་བཤད་པ་ཡིན་ན་དེང་སང་གི་ཕེ་མི་ནིསི་ཊི་འདྲ་བོ་རེད། ནི་ཁྱེད་ཚོ་ཁོ་ལ་འདི་གི་བློ་ཁོག་འདི་ལས་ནི་ཁྱེད་ཚོ་མདུན་སྐྱོད་བྱེད་དགོས་རེད་ལབ་དེ་འདྲའི་བཀའ་སློབ་རབ་དང་རིམ་པ་གནང་ཤག་ད་དེ་ཡང་མ་ཟད་སྤྱིར་བཏང་ནས་སྐྱབས་མགོན་རིན་པོ་ཆེ་གི་འདི་གི་དགེ་བཤེས་མ་སྐོར་ལ་བཀའ་སློབ་དཔེ་མང་པོ་གནང་འདུག་ད་ངེད་ཀྱི་རྩོམ་གྱི་ནང་ལ་བཀའ་སློབ་རེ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 ་བྱས་ནས་སྐབས་ཐོག་ག་རེ་ལ་གནང་ཤག་ག་རེ་ལ་གནང་ཤག་དེ་ཚང་མ་ཕྱོགས་སྒྲིག་རེ་རེ་བྱས་ནས་གནང་ཡོད། དེ་ནས་དམིགས་བསལ་སྐུ་མདུན་ག་རེ་གནང་ཤག་ལབ་ན། ད་དང་པོ་སྐུ་མདུན་གྱི་ད་དགེ་བཤེས་མ་ཐོན་ཡག་གི་འདི་གི་སྐོར་ལ་སྐད་ཆ་བྱུང་བའི་སྐབས་སུ་ད་གྲྭ་ཚང་ཡིན་ན་འདྲ་དགོན་པ་ཡིན་ན་འདྲ་ཧང་སང་ནས་ཡོད། ད་ཨ་ནི་དགེ་བཤེས་མ་ཐོན་ལབ་ན་ག་རེ་ལབ་དགོས་རེད་འགྲོ་དེ་འདྲའི་སྐད་ཆ་འདྲ་བྱུང་ཡིན་ས་ར། ཨ་ནི་སྐུ་མདུན་ག་རེ་གསུངས་ཤག་ལབ་ན་ད་ག་རེ་ཡིན་ན་མིན་ན་ད་ང་ཚོ་དུས་རབས་21་དང་མཉམ་དུ་འགྲོ་དགོས་ན། བུད་མེད་ཀྱི་ནུས་སྟོབས་དེ་ཡིན་གཅིག་མིན་གཉིས་གོང་འཕེལ་གཏོང་དགོས་འདུག་དེ་ཡང་མ་ཟད་ཕོ་ཡིན་ན་འདྲ་ཕོ་མོ་ཡིན་ན་འདྲ་བླ་མ་ཡིན་ན་འདྲ་སྤྲུལ་སྐུ་ཡིན་ན་འདྲ་དམིགས་བསལ་གྱི་གཞུང་བཀའ་པོད་ལྔ་ལ་སློབ་སྦྱོང་བྱས་ནས་ཚན་རིག་དང་མཐུན་པའི་སྒོ་ནས་འགྲོ་དགོས་འདུག་ནས་ཁོས་སྐུ་མདུན་གྱི་འདི་2016་གི་དགེ་བཤེས་མ་ལག་ཤེས་གནང་བའི་སྐབས་སུ་ཡང་ཡང་སེ་བཀའ་སློབ་སྩལ་འདུག་དེ་ངེས་པར་དུ་བྱེད་དགོས་འདུག་ལབ་ནས་དེ་འདྲ་བྱས་ནས་ནི་2016་ལོ་ལ་ནི་དགེ་བཤེས་མ་20་ཐམ་པ་ཐོན་ཐུབ་ཤག་དེ་ཡང་དམིགས་བསལ་གྱི་ནི་འབྲས་སྤུངས་དགོན་པ་བཙུགས་ནས་ལོ་600་གི་དུས་ལ་ནི་སྐྱབས་མགོན་རིན་པོ་ཆེ་གི་ཕྱག་གི་དངོས་སུ་ཕྱག་རྟགས་གནང་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་2016་ལོ་ནས་ནི་དགེ་བཤེས་མ་དེ་དཔེ་སྤྱི་ཚོགས་ནང་ལ་ཅིག་ད་ག་རེ་ལབ་དགོས་རེད། བརྗོད་བྱ་དེ་ཚ་བོ་འདྲ་བོ་ཆགས་ནས་ཅིག་དྲ་ལམ་སྤྱི་ཚོགས་དྲ་ལམ་ན་འདྲ་དེ་ལ་ཞིབ་འཇུག་བྱེད་མཁན་མང་པོ་འདྲ་བོ་ཅིག་འདུག་ཨ་ནི་ང་རང་གིས་རུ་ཚུ་རུ་ཚུ་མང་ཆེ་བ་འདྲ་བོ་ཅིག་བལྟས་ཡིན། དེ་ནས་དམིགས་བསལ་གྱི་རྒན་བཀྲ་ཤིས་ཚེ་རིང་གིས་ཡང་དེ་སྐོར་ལ་རྩོམ་ཡིག་ཅིག་བྲིས་ཤག་ནི་ད་རྒན་ལགས་ག་རེ་གསུངས་འདུག་ལབ་ན་ང་ཚོ་གི་སྤྱི་ཚོགས་ནང་ལ་ནི་ལས་གསར་པ་ཅིག་དགོས་ཤེས་རེད་ཟེར། ཨ་ནི་དེའི་དཔེ་དེ་ད་དགའ་སྤྲོ་ཆེ་འོས་པ་གི་དོན་དག་ཅིག་རེད་ལབ་ནི། ཨ་ནི་དེ་འདྲའི་རྒན་ལགས་རྩོམ་ཡིག་བྲིས་ཤག་ནི་རྩོམ་ཡིག་དེ་གི་ནང་ལ་ད་སྤྱིར་བཏང་ནི་2020་སྔོན་ལོ་རྒྱུས་མ་གཏོགས་འཁོད་ཡོད་མ་རེད། 2020་རྗེས་ལ་ད་ལྟ་དགེ་བཤེས་མ་མང་པོ་ཐོན་ར། ད་ལྟ་ཁྱོན་བསྡོམས་དགེ་བཤེས་མ་100་ལྷག་ཅིག་འདུག་ ཡིན་ན་ངས་འདི་ནང་ན་དགེ་བཤེས་མ་20། དེའི་ནང་གི་དགེ་བཤེས་མ་ལྔ་གི་ལོ་རྒྱུས་མ་གཏོགས་བྲིས་ཐུབ་མ་སོང་། ད་དཔེ་མང་པོ་ཆགས་འགྲོ་འདུག་དགེ་བཤེས་མ་ལྔ་དེ་ད་དགོན་པ་རེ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 ་ནས་གཅིག་འདེམས་ཡོད་རེད། དགའ་ལྡན་ཆོས་གླིང་ནས་དགེ་བཤེས་མ་སྐལ་བཟང་། ཨ་ནི་དེ་སྒྲོལ་མ་གླིང་ནས་དགེ་བཤེས་མ་བསྟན་འཛིན་དཔལ་མོ། དེ་འདྲའི་འགྲོ་བྱས་ནས་ནི་དགེ་བཤེས་མ་རྣམ་གྲོལ་ཕུན་ཚོགས། ཨོ་དེ་འདྲའི་དེར་ད་དཔེ་བྱས་ན་ང་རང་ད་ཁོ་རང་ཚོའི་རྒྱབ་ལོགས་ལ་ད་ག་རེ་གསང་ཉུལ་བྱེད་མཁན་འགྲོ་རེད། ཁོ་རང་ཚོ་ག་རེ་བྱེད་ཀྱི་འདུག་ཕེ་སི་བུག་ནང་ག་རེ་བཀོད་འདུག་ག་རེ་བྲིས་འདུག་དོ་སྣང་ཞེ་པོ་སྤྲད། ད་དམིགས་བསལ་དགེ་བཤེས་མ་རྣམ་གྲོལ་ཕུན་ཚོགས་ལ་དོ་སྣང་ཞེ་པོ་སྤྲད། མོ་རང་དཔེ་བློ་ཁོག་ཆེན་པོ་འདུག་ཨ་ནི་བློ་ཁོག་ཆེན་པོ་འདུག་དེ་དང་ལ་མོ་རིག་པ་ཧང་སང་ཡག་པོ་འདུག་མོ་དེང་སང་དབྱིན་ཇི་སྦྱང་གི་འདུག་དེ་ནས་ཉེ་ཆར་ཅིག་ལ་ཨོ་སི་ཁྲུ་ལི་ཡ་འགྲོ་ནས་བླ་མ་བཟོད་པ་རིན་པོ་ཆེ་ཆོས་ཚོགས་ལ་ཆོས་བཤད་ཀྱི་འདུག་དེ་ནས་མ་ལེ་ཤི་ཡ་ལ་འགྲོ་གི་འདུག་དེ་ཚོ་ཚང་མ་མོ་ངོ་དེབ་རྒྱབ་ལ་ཐོན་སོང་། ད་དེ་ཚང་མ་འདི་གི་ལོ་རྒྱུས་ནང་ལ་ངས་གི་ཕེབས་ཐུབ་ཡོད་མ་རེད། དེ་ནས་རྣམ་གྲོལ་ཕུན་ཚོགས་ཀྱིས་ད་ངས་གི་བཅར་འདྲི་བྱས་པའི་སྐབས་སུ་ག་རེ་གསུངས་སོང་ལབ་ན། ད་མོ་རང་གི་མི་ཚེའི་ནང་ལ་མིག་དཔེ་ལྟ་ས་གཅིག་སྐུ་ངོ་རྒྱ་རི་སྒྲོལ་མ་ཡིན་གསུངས་སོང་། ཨ་ནི་དེ་ད་ག་རེ་ལབ་ན་སྤྱི་ཚོགས་ནང་ལ་ང་ཚོ་བུད་མེད་ལ་ཡིན་ན་མིག་དཔེ་ལྟ་ས་གཅིག་དགོས་ཀྱི་ར། ད་སྤྱིར་བཏང་ནས་བུ་མོ་ལོ་རྒྱུས་ནང་ལ་མང་པོ་སྐད་གྲགས་ཅན་མང་པོ་བྱུང་ཡོད་རེད། ལ་ཤས་ཅིག་ང་ཚོ་དང་ད་ལོ་རྒྱུས་ཆ་ནས་ས་ཁ་ཐག་རིང་པོ་ཅིག་ཆགས་ཟེར། ད་ད་ལྟ་ཉེ་ས་ལ་ང་ཚོ་མིག་དཔེ་ལྟ་ས་ཅིག་ཡིན་ཙང་དེ་འདྲའི་ལ་མིག་དཔེ་ལྟ་ནས་ནི་ཁོ་རང་ཚོ་དགེ་བཤེས་མ་དང་ཡ་དང་དེ་འདྲའི་གི་བློ་ཁོག་ཅིག་སླེབས་སོང་ཟེར་ཀྱང་དེ་འདྲའི་ཁོ་མོ་གསུངས་སོང་། དེ་བྱས་ནས་རྩོམ་ཡིག་གསུམ་པ་དེ་ནི་འདི་བཙན་བྱོལ་ནང་གི་བུད་མེད་ཀྱི་ནུས་སྟོབས་གོང་སྤེལ་དང་ནི་བུད་མེད་ཀྱི་སྐོར་ལ། ད་དེ་ཡ། སྤྱིར་བཏང་ནས་ངའི་PhD་དང་འབྲེལ་ནས་བྱུང་རེད། ཡིན་ནའི་ད་རྩོམ་ཡིག་འབྲི་བའི་སྐབས་སུ་མང་ཆེ་བ་ངའི་གི་ཚོར་སྣང་དེ་ངའི་གི་ཕ་ཡུལ་ལ་ཤོར་འགྲོ་འདུག་རང་བཞིན་གི། ལམ་སང་བུད་མེད་ཀྱི་ནུས་སྟོབས་གོང་སྤེལ་བྱེད་པའི་སྐབས་སུ་ངའི་ཨ་མ་དྲན་སོང་། ག་རེ་ལབ་ན་ངའི་ཨ་མ་ཡི་གེ་ཀློག་ཤེས་ཀྱི་མ་རེད། ང་རྒྱ་གར་ལ་སླེབས་སྐབས་སུ་ངའི་ཨ་མ་ལ་ཡི་གེ་བསྐུར་ན་ཨ་མ་ཡི་གེ་ཀློག་ཤེས་ཀྱི་མ་རེད། ག་རེ་ལབ་ན་གྲོང་གསེབ་ལ་ཡི་གེ་ཀློག་མཁན་ཅིག་འཚོལ་གི་འགྲོ་དགོས་རེད། ད་བཙན་བྱོལ་ནང་ལ་ཡོང་བའི་སྐབས་སུ་ང་ཚོ་ལ་ཁ་ལུང་ག་ཚོད་ཡོད་རེད། ཨ་ནི་རྩོམ་འབྲི་མཁན་ག་ཚོད་ཡོད་རེད། དེ་ནས་PhD་ཐོན་མཁན་ག་ཚོད་ཡོད་རེད། དེ་ནས་དངོས་གནས་ཀྱི་ད་ང་ཚོའི་སྤྱི་ཚོགས་ནང་ལ་ཧང་སང་གི་འགྱུར་ལྡོག་ཆེན་པོ་ཅིག་བྱུང་། དེ་ལ་ཞིབ་འཇུག་ལབ་ན་ད་དེ་འདྲའི་འགྲོ་ཅིག་ད་དེ་ལྟོས་ལྟ་བའི་སྐབས་སུ། ད་ང་ཚོ་བུ་མོ་བུད་མེད་ཀྱི་ཆ་ནས་བཤད་ན་སྤྱིར་བཏང་ནས་ད་བུད་མེད་ཀྱི་ད་བུད་མེད་ཀྱི་སི་ཊ་ཌི་ལབ་དགོས་རེད། ད་བུད་མེད་རིག་པ་འདི་ད་ཧ་ཅང་གི་རྒྱ་ཆེན་པོ་འགྲོ་ཅིག་གོ་རེད་དོ། ཡིན་ན་ད་ངས་ཞིབ་ཚགས་མོ་འདི་མིན་ན་ད་ག་རེ་མཐོང་སོང་ལབ་ན། ང་ཚོ་བཙན་བྱོལ་ནང་ལ་བུད་མེད་སི་ཊ་ཌི་འགོ་ཚུགས་ཡས་དེ་ད་ཧ་ལམ་ད་རྒན་བཀྲ་ཤིས་ཚེ་རིང་ཁོ་ཚོ་ཆགས་ཀྱི་འདུག་བསམ་སོང་། ག་ཅི་ལབ་ན་1993ལོ་ལ་རྒན་ལགས་ཀྱི་ཡིན་ཚུལ་ལབ་ནས་དེ་འདྲའི་གི་དེབ་ཐེར་ཅིག་ཐོན་འདུག་དེ་ནང་ལ་ནི་རག་ར་རིན་པོ་ཆེ་གི་བྲིས་ཤག་ནི་འབྲུག་པ་ཀུན་ལེགས་ཀྱི་བྲིས་ཤག་དེ་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་གཅེན་མོ་བདེ་སྐྱིད་ཚེ་རིང་གི་ལོ་རྒྱུས་ཡ་འཁོད་ཤག་ཨ་ནི། དེ་འདྲ་བྱས་ནས་ནི་ཡིན་ན་བློ་ཕམ་པ་ཅིག་ལ་ཡིན་ཚུལ་དེ་མུ་མཐུད་ནས་ཐོན་ཐུབ་མི་འདུག་ད་དེ་འདྲའི་བྱས་ནས་ནི་ང་ཚོའི་སྤྱི་ཚོགས་ནང་ལ་དེ་Women's Studies་ཟེར་གྱི་འགོ་བཙུགས། ཨ་ནི་རྗེས་ལ་དབྱིན་ཇི་སྒང་ལ་ཨ་ནི་རྩོམ་འབྲི་མཁན་མང་པོ་འདུག་ཇེ་ནི་རྒྱ་མཚོ་དང་སི་ར་རྒྱལ་ཁབ་དང་ནི་དབྱིན་ཇི་གི་ཨ་ནི་དེ་འདྲའི་མང་པོ་འདུག་ད་ང་ཚོའི་སྤྱི་ཚོགས་ནང་ལ་མིག་དཔེ་སྟོན་པ་དེ་འདྲའི་བྱས་ནས་ནི་ད་ལྟ་ཡིན་ན་ངེད་ཀྱི་ང་ཚོ་བུད་མེད་ཀྱི་སི་ཊ་ཌི་དེ་སྒྲོམ་གཞི་ཡག་པོ་འདྲ་ཅིག་ཆགས་འདུག་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་ད་བུད་མེད་ཀྱི་ད་འདིའི་རྩོམ་ནང་ལ་ད་ག་རེ་བྲིས་ལབ་ན། ང་ཚོ་གི་བཙན་བྱོལ་ནང་ལ་བུད་མེད་ཀྱི་སློབ་གསོ་གི་ནུས་པ་དེ་ག་འདྲ་ཅིག་ལ་སླེབས་འདུག་གཅིག་དེ་དེ་རེད། ག་ཅི་ལབ་ན་འདི་ངེད་ཀྱི་ཆུང་དུས་ར་ལ་དྭགས་ཨ་ནི་ཝཱ་ར་ཎ་སི་ཨ་ནི་རྡ་རམ་ས་ལ་ལ་དབྱེ་ཞིབ་བྱེད་པའི་སྐབས་སུ་སྤྱིར་བཏང་ནས་ང་ཚོ་བཙན་བྱོལ་ནང་ལ་མི་འབོར་ཆ་ནས་བཤད་ན་བུ་མོ་མང་འགྲོ་ཅིག་ཆགས་འགྲོ་གི་འདུག་སློབ་སྦྱོང་ཆ་ནས་བཤད་ན་བུ་མོ་གི་སློབ་སྦྱོང་གནས་རིམ་མཐོ་བ་འདུག་ད་འདི་ཚང་མ་ཧུད་གང་བྱུང་ཡོད་ད་མ་རེད་ཤག་ད་དེ་སྔ་མ་ང་ཚོ་སློབ་གྲྭ་བཙུགས་དེ་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཡང་དང་ཡང་གནང་། ཨ་ནི་དཔེ་བཞག་ན་1979ལོ་ལ་ཨ་མ་ཁྲང་རང་གི་བུ་གཅིག་བུ་མོ་དེ་དེབ་ཐོན་ཤག་ཨ་ནི་དེ་ལོ་ལ་ད་ག་རང་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་གནང་ཤག་ག་རེ་ལབ་ན་ད་ཨ་མ་ཁྲང་རང་གི་དེབ་ཅིག་ཐོན་འདུག་ཟེར། བུ་གཅིག་བུ་མོ་ཁྱེད་ཚོ་ཁྲིད་དགོས་རེད་ད་ཟེར། ཆེན་པོ་བྲིས་མ་ཐུབ་ན་གལ་ཆེ་གི་མ་རེད་ཟེར། རྫིག་པོ་བྲིས་མ་ཐུབ་ན་གལ་ཆེ་གི་མ་རེད། ཁྱེད་ཚོ་ཉི་མ་རེ་རེ་ལ་མི་ཚེ་ག་འདྲས་སྐྱེལ་གི་ཡོད། ནང་ལ་བུ་ག་འདྲས་ཉོ་གི་ཡོད། ཨ་ནི་ནང་གི་ཁྱིམ་ཚང་ནང་གི་སྙོམས་སྒྲིག་དེ་ད་ཁྱིམ་ཚང་འཛིན་སྐྱོང་དེ་ག་འདྲས་བྱེད་ཀྱི་ཡོད། དེ་དང་དེ་ལ་སོགས་པ་ཁྲིད་ན་ཡང་ཧང་སང་རེད་ཤག་ཁྱེད་ཚོ་སེམས་ཤུགས་མ་ཆག་ཡིན་གཅིག་མིན་གཉིས་ཁྲིད་རོགས་བྱེད། དེ་ཡང་མ་ཟད་དབྱིན་ཇི་གི་བུ་མོ་དེ་ཚོ་ལ་དཔེ་ལྟ་ནས་ཁྲིད་རོགས་བྱེད་ད་ལབ་འདུག་ད་རྡོག་རྡོག་བྱས་ནས་བཤད་ན་དགེ་བཤེས་མ་ཡིན་ན་འདྲ། བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཡིན་ན་འདྲ་ལ་སོགས་པ་ལ་སྐུ་མདུན་ད་ང་ཚོའི་བུད་མེད་ཀྱི་མགྲིན་ཚབ་འདྲ་ཅིག་རེད་ཤག་དེ་ལྟ་བུའི་སྐབས་སུ་བཀའ་སློབ་རེ་དང་རིམ་པ་དཔེ་མང་པོ་གནང་འདུག་དེ་བྱས་ནས་1984ལོ་ལ་ཡང་ཆེ་བུད་མེད་ཚོགས་པ་དེ་བཙུགས་ཐུབ་ཤག་ཨ་ནི་དེ་གི་འགན་དེ་རིན་ཆེན་མཁའ་འགྲོ་ལགས་འཁྱེར་ཤག་ཨ་ནི་རིན་ཆེན་མཁའ་འགྲོ་ལགས་བཅར་འདྲི་བྱས་པའི་སྐབས་སུ་ད་སྐྱབས་མགོན་རིན་པོ་ཆེ་གི་ཁ་གསལ་རྡོག་རྡོག་འགྲོ་དེ་ངའི་ལག་ལ་ལས་འདི་བཞག་ཡ་འགྲོ་གཅིག་རེད། ད་འདི་ང་ཚོ་དཀའ་ལས་བརྒྱབ་ནས་བྱེད་དགོས་རེད་ལབ་དེ་འདྲ་གསུངས་སོང་། དེ་ནས་1990ཐམ་པ་ལོ་ལ་ང་ཚོ་བཙན་བྱོལ་ནང་གི་བུད་མེད་དང་པོ་བཀའ་བློན་དང་པོ་ཨ་མ་ལགས་གནང་ཤག་དེ་སྐབས་སུ་ཨ་མ་ལགས་ཨ་མ་ལྷ་ཆེན་སྐུ་ཞབས་སྦེང་ལོར་ལ་འདུག་ཧོ་དེ་ག་ཁ་པར་ཅིག་སླེབས་སོང་ཟེར། ད་ཁྱེད་རང་བཀའ་བློན་བསྐོས་ཤག་ད་ཡོང་དགོས་རེད་ཟེར་གི་འདུག་ཟེར། ཧང་སང་སོང་ཟེར། བཀའ་བློན་བསྐོས་ལབ་ན། དེ་ནས་རྡ་རམ་ས་ཡོང་པའི་སྐབས་སུ་ད་སྐུ་སྒེར་ཕའི་ཕོ་བྲང་ལ་བཅར། ད་ང་བཀའ་བློན་བྱེད་ཐུབ་ཀྱི་མེད་ལབ་ནས་ཞུས་འདུག་སྒེར་དྲུང་ཆེ་འགྲིག་གི་མ་རེད་ཟེར། ཁྱེད་རང་ཡིན་གཅིག་བཀའ་བློན་འགན་འཁྱེར་དགོས། འདི་བོད་ཀྱི་ལོ་རྒྱུས་སྟེང་གི་ཁྱེད་རང་བཀའ་བློན་དང་པོ་དེ་ཆགས་ཀྱི་ཡོད་རེད་ད་ཟེར། ཨ་མ་ལགས་མ་བྱེད་རང་བྱེད་འགྲོ་བྱས་ནས་བཀའ་བློན་དང་པོ་དེ་འགན་འཁྱེར་ཤག་ད་དེ་གི་རྗེས་ལ་ད་ང་ཚོ་བཀའ་བློན་རེ་དང་རིམ་པ་སྟག་ལྷ་སྐལ་བཟང་དབྱངས་སྐྱིད། བསམ་ཁ་དབྱངས་སྐྱིད། དེ་ནས་ ད་སྐུ་ངོ་རྒྱ་རི་སྒྲོལ་མ། བདེ་སྐྱིད་ཆེན། པད་མ་དབྱངས་ཅན། ཐར་ལམ་སྒྲོལ་མ། ནོར་འཛིན་སྒྲོལ་མ་ད་ལ་སོགས་པ་ང་ཚོ་མང་པོ་ཅིག་བྱུང་ར། ད་དེ་ནང་ནས་དམིགས་བསལ་གྱི་འདི་ཚང་མ་གི་ལོ་རྒྱུས་བསྡུས་ཏེ་བསྡུས་ཏེ་ཅིག་མ་གཏོགས་ངས་བྱེད་ཐུབ་མ་སོང་། དེ་ཚང་མ་ངེད་ཀྱི་དེབ་དེ་ནང་ལ་འཁོད་ཡོད། དེ་ནས་ད་ལྟ་ང་ཚོ་དེ་ཞུགས་པའི་ད་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་ནི་ད་ང་ཚོ་བཙན་བྱོལ་ནང་ལོགས་ནས་ཡོང་དུས་ནས་ང་གི་བྱས་མྱོང་ཡོད། དེ་ནས་སྤྱི་འཐུས་སྐབས་མང་པོ་ཅིག་གི་ཚོགས་ཞུགས་གནང་ཡོད་རེད། དེ་ནས་སྐབས་གོང་མ་གོང་མ་གི་ནང་སྲིད་བཀའ་བློན་གནང་ཡོད་རེད། དེ་ནས་ད་ལྟ་གི་ཆ་ལ་བདེ་སྲུང་བཀའ་བློན་གནང་ཡོད་རེད། དེ་ནས་ད་ང་ཚོ་ཚང་མ་གི་མིག་དཔེ་ལྟ་དགོས་ཡ། ཨ་ནི་ང་ཚོ་ཚང་མ་གི་ད་ང་ཚོ་ད་སྐུ་ངོ་ལ་སློབ་སྦྱོང་བྱས་ནས་ནི་སྐུ་ངོ་གི་ད་འདི་གི་སེམས་ཤུགས་ད་བཙན་བྱོལ་ནང་ལ་ད་ལོ་མང་པོ་ད་ལོ་ད་ཧ་ལམ་ད་མི་ཚེ་ཚང་མ་ད་འདི་ལ་ཐིམ་འདྲ། ད་ལྟ་གི་ད་ལྟ་འདི་ཚང་མ་ནི་འདི་ཚང་མ་ང་ཚོ་གི་བུད་མེད་ཚང་མ་དམིགས་སུ་བཀར་ནས་ང་ཚོ་མིག་དཔེ་ཡར་ལྟ་བྱེད་དགོས་ཡ་དང་ནི་སློབ་སྦྱོང་བྱེད་དགོས་ཡ་དང་ཨ་དེའི་ཆེད་དུ་ལོ་རྒྱུས་རྡོག་རྡོག་ཅིག་བྲིས་ནས་འདི་ཚང་མ་མ་འོངས་པ་ལ་མི་ཚང་མ་ད་གཞོན་སྐྱེས་ཚང་མ་ལ་གང་མང་མང་གི་ཕན་ཐོགས་ཡ་ཆེད་དུ་དེ་འདྲའི་ཅིག་བྲིས། དེ་ནས་རྩོམ་ཡིག་བཞི་པ་དེ་ག་ལབ་ན་དབྱིན་ཇི་སྟེང་ལ་Secret Shelter། ད་ང་ཚོ་སྐྱབས་བཅོལ་གི་གནས་དེ་རྒྱ་གར་ཆགས་བསྡད་པ་ར། རྒྱ་གར་ཆགས་བསྡད་པ་ད་ཇི་ལྟར་ཡིན་ན་དེ་རྒྱ་གར་དེ་ང་ཚོ་འཕགས་པའི་ཡུལ་ལ་ནི་རྩ་ཆེན་པོ་ཞིག་བརྩི་བ་རེད། ང་རང་རྒྱ་གར་མ་ཡོང་གོང་ལ་ངའི་ཨ་ཕ་ལ་ཨོ་རྒྱ་གར་དེ་ད་དཔེ་སྐྱིད་པོ་ཞིག་ཡོད་རེད། ག་རེ་ཤིང་ན་ཡ་ཡོད་རེད་ཅིག་ལ་ད་ངའི་བསམ་པ་ལ་ལྷ་ཡུལ་འདྲ་བོ་ཅིག་རེད་བསམ་སོང་། དེ་ཡིན་ན་རྒྱ་གར་ལ་ད་ལྷ་ཡུལ་འདྲ་བོ་མིན་ན་ཡ་ད་ཚོར་སྣང་ག་རེ་བྱུང་སོང་ལབ་ན། ད་ཚོར་སྣང་མང་པོ་ཡོད། དེའི་ནང་ནས་ཚོར་སྣང་ཧང་སང་ཤོས་དེ་ག་ལབ་ན་རྡོ་རྗེ་གདན་ལ་འགྲོ་བའི་སྐབས་སུ། རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་འགྲོ་བའི་སྐབས་སུ་ནི་དཔེ་དམིགས་བསལ་གྱི་ཚོར་སྣང་མ་འདྲ་བ་ཅིག་བྱུང་། ག་རེ་ཅིག་ལབ་ན་དེའི་སྐབས་སུ་ས་གནས་ག་ས་ག་ནས་བོད་མི་ཚང་མ་ཡོང་གི་རེད། ཨ་ནི་སོ་སོ་ཕ་ཡུལ་གཅིག་པ་ན་འདྲ་ངོ་ཤེས་ན་འདྲ་དེ་འདྲའི་ཆ་འདྲ་མཐོང་སྐད་ཆ་འདྲ་བཤད་ཅིག་ཕ་ཡུལ་ལ་སླེབས་པ་ནང་བཞིན་ཅིག་ཡོད། དེ་འདྲའི་གི་ཚོར་སྣང་ལངས་སོང་། དེ་ནས་འདིའི་ནང་ལ་ག་རེ་བྲིས་ལབ་ན། སྤྱིར་བཏང་གི་ད་ང་ཚོ་སྐྱབས་བཅོལ་གི་ངོ་སྤྲོད་འདྲ་བོ་ཅིག་རེད། ད་རྒྱ་གར་ནང་ལ་ང་ཚོ་བོད་པ་མ་ཡིན་པ་ཅག་མ། ཨབ་གྷ་ནི་སི་ཐན། དེ་ནས་རོ་ཧི་ན་སྐྱབས་བཅོལ་མང་པོ་འདུག་ད་དེའི་ནང་ནས་ང་ཚོ་ད་ཅིག་ཧྲ་ཐག་ཐག་འདྲ་བོ་འཛིན་སྐྱོང་ད་འདི་ཆ་ཚང་ཡོང་རྒྱུ་ང་ཚོ་བོད་པ་གཅིག་པུ་རེད་དོ། དེ་མ་ཟད་རྡོ་རྗེ་གདན་ལ་ང་འགྲོ་བའི་སྐབས་སུ་ངས་ག་རེ་ཚོར་སྣང་བྱུང་སོང་ལབ་ན། རྡོ་རྗེ་གདན་དང་སཱ་ར་ནཱ་ཐ་གི་གཡས་གཡོན་ལ་ནང་པའི་རྒྱལ་ཁབ་ཆོས་གཞིས་དགོན་པ་འདུག་དེ་ནང་ན་དགོན་པ་74འདུག་དེ་ནང་ནས་19དེ་བོད་པ་རེད་ཤག་མང་ཤོས་རེད་ཤག་དེ་རྗེས་ལ་ཐའི་ལེན་ཌི་རེད་ཤག་ཐའི་ལེན་ཌི་ལ་དགོན་པ་བརྒྱད་འདུག་དེ་རྗེས་ལ་རྒྱ་མི་རེད་ཤག་དགོན་པ་བཞི་འདུག་ད་ཐའི་ལེན་ད་ཁོ་རང་གི་རྒྱལ་པོ་ཁོ་ནས་ནང་པ་རེད། དེ་ནས་ཁོ་གི་འགྲོ་སོང་ཞིག་བཏང་ཐུབ་ར། ཡིན་ན་ང་ཚོ་བཙན་བྱོལ་ཡིན་ན་ད་འགྲོ་སོང་དེ་འདྲའི་བཏང་ཐུབ་མ། དེ་འདྲའི་ཡིན་ན་ང་ཚོ་དགོན་པ་19བརྩིགས་ཐུབ་ཡ་དེ་ད་ང་རང་ཧང་སངས་སོང་། དཀོན་མཆོག་གསུམ་དངོས་གནས། ང་ཚོ་བོད་པ་འདུག་ཨ་བསམ་ཅིག་ཅིག་ག་ས་ག་འགྲོ་ན་བོད་པ་དགོན་པ་དེ་འདྲའི་དཔེ་མང་པོ་འདུག་དེ་འདྲའི་བྱས་ནས་དེ་ཡང་མ་ཟད་ད་གཙོ་བོ་དེ་ག་ལབ་ན་སྐྱབས་མགོན་རིན་པོ་ཆེ་གི་དུས་འཁོར་དབང་ཆེན་ད་34ཧ་ལམ་དེ་འདྲ་ཅིག་གནང་ཡོད་རེད། དེ་ནང་ནས་གཉིས་དེ་བོད་ལ་གནང་རེད། གཞན་དག་ཚང་མ་ད་ཕྱི་ལོགས་ལ་གནང་ཤག་དེ་ནང་21དེ་རྒྱ་གར་ནང་གནང་ཤག་དེ་ནང་ནས་ལྔ་དེ་རྡོ་རྗེ་གདན་ལ་གནང་ཤག་རྡོ་རྗེ་གདན་ལ་གསུང་ཆོས་གནང་བའི་སྐབས་སུ་ནི་མི་རོབ་རྩིས་བྱས་ན་འབུམ་18དེ་འདྲའི་འཛོམས་ཐུབ་ཀྱི་འདུག་ད་སྤྱིར་བཏང་གི་ས་ཆ་རྡོ་རྗེ་གདན་དེ་ག་འདྲ་ཆགས་ཤག་ལབ་ན། ད་ནང་པའི་གི་གནས་ཆེན་བྱས། དེ་ཡང་མ་ཟད་ད་རྒྱལ་སྤྱི་གི་ས་གནས་གལ་ཆེན་ཆགས་ཙང་ལོ་གཅིག་ལ་ཧ་ལམ་ད་རྒྱལ་ཡོངས་དང་རྒྱལ་སྤྱི་གི་ད་ག་རེ་ལབ་དགོས་རེད། ཡུལ་སྐོར་སྤྲོ་འཆམ་པ་ས་ཡ་30དེ་འདྲ་སླེབས། དེ་ལ་དཔག་པའི་ང་ཚོ་བུད་མེད་ཀྱི་གོ་སྐབས་གཅིག་སང་ཨ་ནི་ཚོང་ཁང་ཕྱེ་ཡ་འདྲ་བོ་དང་ཨ་ནི་དེ་ག་རེ་དུག་ལོག་བཙོང་ཡ་འདྲ་བོ་དང་། དེ་ནས་ཅིག་ང་ཚོ་དེ་ཆོས་ཕྱོགས་ཀྱི་ད་ཡོ་ཆས་དེ་འདྲ་དེ་འདྲའི་ཅ་ལག་དང་ད་དུང་དང་དེ་འདྲའི་བཙོང་ཡ། དེ་ནས་ཅིག་རྡ་རམ་ས་ལ་ཅིག་བུདྡྷ་ག་ཡ་འགྲོ་བའི་སྐབས་སུ་ཅིག་རྒྱ་གར་ལ་སླེབས་པའི་སྣང་བ་མེད་པ་འདྲ་བོ་ཅིག་སོ་སོ་བོད་ལ་སླེབས་པའི་སྣང་བ་འདྲ་བོ་ཅིག་དེ་མ་ཟད་མི་མང་པོ་ཅིག་བསྐོངས་ནས་ནི་སོ་སོ་བུད་མེད་ཀྱི་ད་ཅིག་ག་རེ་ལབ་དགོས་རེད། རིག་གཞུང་རྒྱུན་འཛིན་ན་འདྲ། སོ་སོ་གི་ངོ་བོ་སྲུང་སྐྱོབ་ན་འདྲ། དེ་ཚོ་ལ་ད་ཧང་སང་ཅིག་ད་ལྟ་འདི་ལ་ཞིབ་ཚགས་མོ་བྱེད་ཐུབ་མ་སོང་། ཞིབ་ཚགས་མོ་བྱས་ན་ཧང་སང་མང་པོ་བྱས་འདུག་དེ་ནས་དམིགས་བསལ་གྱི་ད་ག་རེ་ཟེར་ན་ང་ཚོ་རྒན་ལགས་རྒན་ཆོས་ཉིད་དབང་མོ། ཧྥ་རན་སི་རོ་བི་གི་ཧྥ་རན་སི་གི་ཟས་བཅད་དེ་བག་ལེབ་ཟ་གི་ཟ་གི་བཤད་རེད་ཟེར་ད་སྐད་ཆ་ཅིག་འདུག་ད་དེ་ཁ་ཅིག་ན་ང་ཚོ་གི་ད་རིག་གཞུང་དང་ཡིན་ན་ཡང་ད་ཅིག་ཚོང་རྒྱག་གི་རྒྱག་གི་བྱས་ཅོ། ཅིག་དེ་འདྲ་འདྲ་བོ་ཅིག་ང་དེ་འདྲའི་འདྲ་བོ་ཅིག་མཐོང་སོང་། དཔེ་བཞག་ན་ད་ཚོང་ཁང་དེ་ཚོ་ད་ག་མ་ག་ཟེ་མིང་བཏགས་ཡོད་མ་རེད། ད་དཔེ་བཞག་ན་ཙོང་ཁ་ཟ་ཁང་། མཚོ་སྔོན་པོ་ཟ་ཁང་། ལྷ་ས་ཟ་ཁང་། པོ་ཏ་ལ་ཟ་ཁང་ལབ་ནས་མི་གཞན་དག་ཅིག་གིས་མཐོང་ཡ་ད་ཨོ་པོ་ཏ་ལ་ལབ་ན་ག་ལབ་ན་པོ་ཏ་ལ་ང་ཚོ་ལྷ་ས་ངོ་སྤྲོད། དཔེ་བཞག་ན་ད་ལྷ་ས་འདི་ད་ལྟ་ཝཱ་ར་ཎ་སི་ལ་བོད་མིའི་ཁྲོམ་ར་དེ་ལྷ་ས་ཁྲོམ་ར་འདྲ་བོ་དང་དེ་འདྲའི་གི་མིང་གི་སྟེང་ནས་ཡང་ཅིག་བོད་པ་གི་ས་ཆ་གནད་འགག་ཡིན་ན་མི་སྣ་གནད་འགག་དེ་འདྲའི་ཅིག་ནས་ནི་བོད་མིའི་གི་ད་ཅིག་ག་རེ། ང་ཚོ་གི་ད་རིག་གཞུང་ཡིན་ན་འདྲ། བོད་མིའི་གི་རྩ་དོན་ན་འདི་ཚང་མ་རྒྱ་གར་མི་མང་ལ་རྦད་དེ་གསལ་ཟིན་ནས་མ་ཡིན་པ་ཅིག་རྦད་དེ་ རང་བཞིན་བྱས་ནས་ལྷུན་ཆགས་པོ་བྱས་ནས་དཔེ་མི་མང་ལ་ངོ་སྤྲོད་ཡག་པོ་བྱེད་ཡག་གི་སྡིངས་ཆ་ཆེན་པོ་འདྲ་ཞིག་མཐོང་སོང་། དེ་གཅིག་ནས་ད་དེ་རེད། ནས་གཉིས་དེ་ག་ལབ་ན་བོད་པ་ཚང་མ་ད་ཕར་རྡོ་རྗེ་གདན་ལ་དཔེ་སྐྱིད་པོ་ཚོར་གི་ཡོད་ས་རེད། ང་ནང་བཞིན་ག་ཅི་ན་ངས་སྐད་ཆ་དྲིས། ད་མི་ཚེ་གི་དམིགས་ཡུལ་འགྲུབ་སོང་། སྐྱབས་མགོན་རིན་པོ་ཆེ་མཇལ་ཡ་རག་སོང་། ད་རྡོ་རྗེ་གདན་མཇལ་སོང་། ད་ག་རེ་དགོས་རེད་འགྲོ་ཅིག་དེ་འདྲ་བཤད་དུས་ནི་སྔས་མ་གི་ལོ་ཙཱ་བ་ཅིག་དྲན་སོང་། ལོ་ཙཱ་བ་ཅིག་རྒྱ་གར་ལ་ལོ་ཙཱ་བྱེད་གི་སླེབས་ནས་བྱང་ཆུབ་ཤིང་གི་འོག་ལ་ལོ་ཙཱ་བྱས་དྲན་པ་བརྗེད་ནས་བསྡད་རེད་ཟེར། ད་ང་དེ་འདྲས་བྱས་ནས་ད་སོ་སོ་གི་དཔེ་སྡུག་བསྔལ་དང་དེ་ཚང་མ་བརྗེད་འགྲོ་ཅིག་དེ་འདྲས་འགྲོ་བྱས་ནས་ནི་ད་སོ་སོ་གི་སྤྱིར་བཏང་ནས་ང་ཚོ་བཙན་བྱོལ་བ་ལབ་ན་ད། ད་དཀའ་ལས་ཁག་པོ་འདྲ་ཅིག་ཆགས་འདུག་ར། རེ་ས་བརྟེན་ས་མེད། དེ་ནས་ད་རྒྱལ་ཉེ་གི་ཡིག་ཆ་མེད། དེ་འདྲས་ཅིག་ན་ཡང་ང་ཚོ་གི་ད་སོ་སོ་གི་ཆོས་ལུགས་ཅིག་ད་ང་ཚོ་ནང་པ་ར། ནང་པ་ཡིན་ཙང་དེ་ནས་ནི་སངས་རྒྱས་ཀྱི་དེ་གི་བྱིན་རླབས་ལ་བརྟེན་ནས་ང་ཚོ་ཚང་མ་སོ་སོ་གི་དཀའ་ངལ་བརྗེད་འགྲོ། དཀའ་ངལ་བརྗེད་ད་མ་རེད་ན་དཀའ་ངལ་སེལ་ཡ་ལ་ཨ་ནི་བཙན་བྱོལ་ནང་ནས་མུ་མཐུད་ནས་འཚོ་ཡ་ལ་དེ་འདྲས་ཀྱི་ཅིག་དཔེ་དེ་ད་སེམས་ཀྱི་རྒྱུ་རྩ་ཆེན་པོ་ཅིག་ཆེ་ཡོང་གི་ཡོད་པ་དེ་ངའི་མི་མང་དཀྱུས་མ་ནས་མཐོང་སོང་། དེ་ཚང་མ་ངའི་རྩོམ་ཡིག་ནང་ལ་ད་ང་ཚོ་དབྱིན་ཇི་སྒང་ལ་བཤད་ན་ཀེ་སི་སི་ཊ་ཌི་ལབ་ར། མི་སྣ་ལྔ་དྲུག་དེ་འདྲ་ལ་བཅར་འདྲི་བྱས་ནས་ཁྱེད་ཚོ་མྱོང་ཚོར་བཀའ་འདྲི་བྱས་ནས་ནི་རྩོམ་དེ་གི་རྒྱབ་ལོགས་ལ་འཁོད་ཡོད། ཨ་ནི་རྩོམ་ཡིག་ལྔ་པ་དེ་ནི་ལྷ་ས་ཁྲོམ་ར་སྐོར་ལ། དེ་ནས་ལྷ་ས་ཁྲོམ་ར་སྐོར་ལ་ད་ང་ཝཱ་ར་ཎ་སི་ལ་བསྡད་མཁན་རེད། དེ་ནས་ང་ད་ག་དུས་ཡིན་ན་ཝཱ་ར་ཎ་སི་གི་ལྷ་ས་མར་ཀེ་ཊི་ལ་འགྲོ་ཡ་དཔེ་དགའ་བོ་ཡོད། ཨ་ནི་ངའི་PhD་མ་བྱས་གོང་ནས་འགྲོ་ཡིན། དམིགས་བསལ་གྱི་ང་ཚོ་ག་དུས་འགྲོ་གི་རེད་ལབ་ན་ཞི་བདེའི་གཟེངས་རྟགས་ཉིན་མོ་དེ་ལ་ང་ཚོ་སྐད་བཏང་གི་རེད་ས། འདི་བུད་མེད་སུ་ཝེ་ཊར་གི་བཙོང་མཁན་ཁོ་ཚོ་གི་སྐད་བཏང་གི་རེད། ཁོ་ཚོ་ལོ་རྟག་པར་དེ་གོ་སྒྲིག་བྱེད་དགོས་རེད། PhD་བྱེད་པའི་སྐབས་སུ་དེ་ལ་དམིགས་བསལ་གྱི་དོ་སྣང་བྱས་ནས་དེའི་སྒང་ལ་ངེད་ཀྱི་རྩོམ་ཤོག་ཅིག་བྲིས། ཨ་ནི་རྒྱལ་སྤྱི་གི་ཚོགས་འདུ་ཅིག་ལ་དེ་སྒྲོག་སྦྱང་བྱས། ཨ་ནི་ད་རྗེས་ནས་འདི་གི་དེབ་སྒང་ལ་བཀོད་པ་ཅིག་རེད། ད་སྤྱིར་བཏང་ནས་བུད་མེད་སུ་ཝེ་ཊར་ད་ང་ཚོ་ཚང་མ་ཤེས་དགོས་རེད། སུ་ཝེ་ཊར་དེ་ཡིན་ན་ཡང་ལྷ་ས་དེ་ལ་ད་ཡང་ངས་དམིགས་བཀར་ནས་ག་ཅིག་ལབ་ན་ད་དེའི་ནང་ལ་མི་ཚང་ག་ཚོད་ཡོད་པ། ཨ་ནི་དེའི་ནང་གི་ད་ས་ཆ་ག་ཚོད་ཅིག་ལ་ཆགས་ཡོད་པ། ཨ་ནི་ཁོང་ཚོའི་ལོ་རྒྱུས་དེ་ག་འདྲས་ཡིན་པ། ཨ་ནི་ད་ལྟའི་ཆ་ལ་ཁོ་རང་ཚོའི་གནས་སྟངས་ག་འདྲས་ཡིན་པ། ཨ་ནི་ཁོ་རང་ཚོ་མུ་མཐུད་ནས་ཚོང་དེ་རྒྱག་ཡ་འདོད་པ་ཡོད་པ་མེད་པ། དེ་ནས་ཚོང་དེ་རྒྱག་ན་ཁོ་རང་ཚོ་ལ་དམིགས་བསལ་དཀའ་ངལ་ག་རེ་ག་རེ་འཕྲད་པ་དེ་འདྲའི་སྐོར་ལ་བཤད་ཡོད་རེད། ད་ངེད་ཀྱི་སློབ་སྦྱོང་འདིའི་སྒང་ལ་ཉམས་ཞིབ་བྱེད་པའི་སྐབས་སུ་ཁོ་ཚོ་གི་ད་དཀའ་ངལ་དང་སྙིང་སྟོབས་མང་པོ་ཅིག་མཐོང་སོང་། དེའི་ནང་ནས་སྙིང་སྟོབས་ག་རེ་མཐོང་སོང་ལབ་ན་ད་ལྟ་བཤད་པ་ནང་བཞིན་ཞི་བདེའི་གཟེངས་རྟགས་ཉིན་མོ་དེ་ཁོ་ཚོ་དངོས་གནས་ཧང་སང་ཡག་པོ་བྱས་འདུག་དེ་ཡང་མ་ཟད་ཁོ་ཚོ་ག་རེ་བྱས་འདུག་ལབ་ན། ཁོ་ཚོ་མི་ཚང་རེ་རེ་གི་པེ་ཤ་སྡུད་ཀྱི་འདུག་པེ་ཤ་བསྡུས་ནས་ཁོ་ཚོ་ད་པར་ཊི་ལབ་དགོས་ར། མཛད་སྒོ་རྒྱ་ཆེན་པོ་ཅིག་ཚོགས། ད་མཛད་སྒོ་ཚོགས་ཡ་ཙམ་མ་རེད། ཁོང་ཚོ་གི་ས་གནས་ད་ཝཱ་ར་ཎ་སི་གི་ས་གནས་གི་དེ་འདྲའི་གི་རྒྱ་གར་གི་དེ་འདྲའི་སྐད་བཏང་གི་འདུག་དཔེ་བཞག་ན་ཕར་ལ་Sanskrit University དེའི་གི་Vice Chancellor སྐད་བཏང་གི་འདུག་དེ་ནས་ཝཱ་ར་ཎ་སཱ་ར་ནཱ་ཐ་གི་བོད་པ་གི་མཐོ་རིམ་སློབ་གྲྭ་གི་Vice Chancellor སྐད་བཏང་གི་འདུག་དེ་ནས་བོད་པ་གི་སཱ་ར་ནཱ་ཐ་ལ་དགོན་སྡེ་མང་པོ་ཡོད། དེ་སྐད་བཏང་གི་འདུག་ནས་དེ་གི་ས་གནས་གི་དེ་ཚོ་སྐད་བཏང་ནས་ཉི་མ་དེ་ལ་ནི་རྒྱ་གར་དང་བོད་པ་ཁོ་ཚོ་བསམ་བློ་བརྗེ་རེས་བྱེད་ཡ་དང་དེ་འདྲའི་གི་ལས་གཞི་དཔེ་མང་པོ་སྤེལ་གི་འདུག་དེ་ནས་ད་ཁོ་ཚོ་དཀའ་ངལ་འདྲ་བོ་ག་རེ་མཐོང་སོང་ལབ་ན། སྤྱིར་བཏང་ནས་ས་ཆ་དེ་དཔེ་ས་ཆ་འཚང་ཁ་ཚ་བོ་ཅིག་རེད། ཝཱ་ར་ཎ་སི་གི་ད་སེན་ཊར་ལ་ཡོད་རེད། བེ་ནི་ཡ་བཱག་གི་ལབ་ནས། ད་ཁོ་ཚོ་ཚོང་ཡག་པོ་བསྐྲུན་གི་རེད་ན་ད་དེ་ལ་ཐལ་བ་མང་པོ་ཡོད་རེད། འཚང་ཁ་ཡོད་རེད། དེ་ནས་དཔེ་དཀའ་ལས་མང་པོ་འདྲ་བོ་ཅིག་ང་རང་ཚོ་དཔེ་ད་ང་དེ་འདྲའི་འདྲ་བོ་ཅིག་ད་དངོས་གནས་ང་ཚོ་བཙན་བྱོལ་རེད་མ་གཏོགས་ཁོ་ཚོ་ཡང་ལབ་རེད། ང་ཚོ་བཙན་བྱོལ་རེད་མ་གཏོགས་ང་ཚོ་སུ་ཝེ་ཊར་ཚོང་དེ་རྒྱག་ས་མ་རེད་ཟེར། ག་རེ་ཅིག་ལབ་ན་ད་ས་ཆ་དེ་འདྲའི་ཅིག་ལ་ཁོ་ཚོ་གཅིག་པོ་ཅིག་ལྷག་བསྡད་ར། ཨ་ནི་ཁོ་ཚོ་ཡལ་ག་ཁོ་ཚོ་འགྲོ་དགོས་རེད། འགྲོ་བའི་སྐབས་སུ་ས་ཆ་དེ་སྟོང་པ་བཞག་རེད། ཁོ་ཚོའི་ཁང་པ་ཚང་མ་ལྕགས་ཤོག་ཁང་པ་རེད། འགྱིག་གི་ཁང་པ་རེད། དེ་ནས་ཚུར་ཡོང་པའི་སྐབས་སུ་ས་ཆ་དེ་ཚང་མ་བཙོག་བཙོག་རྐྱང་གད་སྙིགས་ད་ཚང་མ་ཡོད། ད་དེ་ལ་གཙང་མ་བཟོ་ས་མ་འགྲོ། དེ་འདྲའི་གད་སྙིགས་ཡང་ཁོ་ཚོ་དེ་འདྲའི་རེད་བྱས་ནས་གཙང་མ་བཟོ། དེ་འདྲའི་བྱས་པའི་སྐབས་སུ་ཁོ་རང་ཚོ་གི་ཕར་ལ་ཕར་ནུས་པ་བཏོན་པ་ནང་བཞིན་ཚུར་ཡོང་འབབ་མེད་ཡ་དཀའ་ངལ་དེ་འདྲའི་ཅིག་བྱས། ཨ་ནི་ཡུལ་མི་གི་མཚན་ལ་རེད་ད། དེ་རྐུ་མ་འགྲོ་ད་ཡོང་སྲིད་པ་རོ་ར། དེ་འདྲའི་ན་དེ་འདྲའི་ལ། ད་གདོང་ག་བ་ཕུག་རེད་ར། དེ་བྱས་ནས་ཁོ་ཚོ་ཡིན་འདྲ་ལབ་འདུག Forgiveness། ང་ཚོ་གི་forgiveness བྱེད་རྒྱུ་དེ་ང་ཚོ་སྲུང་སྐྱོབ་བྱེད་ཡ་རེད་ཟེར། དེ་འདྲ་འདྲ་བོ་བྱས་ནས་ནི་ཁོ་ཚོ་མི་ཚེ་སྐྱེལ་སྟངས་དེ་འདྲ་བཤད་ནས་དགོང་དག་མཚན་ལ་ཡིན་ན་ཁོ་ཚོ་ནང་ལ་ལོག་མ་ཐུབ་ཡ་དཀའ་ངལ་ག་རེ་ཅིག་ལབ་ན་ཁྲོམ་ར་མེ་ཤོར་ཡ་དཀའ་ངལ། དེ་ནས་ཁྲོམ་ར་རྐུ་མ་ཤོར་ཡ་དཀའ་ངལ། དེ་ནས་དེ་འདྲའི་ལ་སོགས་པ་ནང་མི་གཅིག་གཅིག་ཁོ་ཚོ་སོང་བསྡད་ཀྱི་འདུག་ད་དེ་ང་ཚོ་བཙན་བྱོལ་གི་ད་ཁོ་ཚོ་སུ་ཝེ་ཊར་བཙོང་སྐབས་སུ་དཀའ་ངལ་རེད། ཡིན་ན་ཡང་ད་དེ་དེ་མ་ལོ་ལ་ནི་ད་དེ་assistant professor ཅིག་གི་དེ་སྒང་ལ་རྩོམ་ཡིག་ཅིག་བྲིས་འདུག་ཁོ་གི་ཡང་ད་ག་རང་བཤད་ཤག་ད་དེ་སྤྱིར་བཏང་ད་སུ་ཝེ་ཊར་བཙོང་མཁན་ཁོ་ཚོ་སུ་ཝེ་ཊར་བཙོང་མཁན་ཅིག་རེད། ཡིན་ན་ཡང་ཁྱེད་རང་རྒྱ་གར་ནང་ལ་འགྲོ་ནས་རིག་ཤོག་ཅིག་བསྡད་ད། བོད་པ་གི་སུ་ཝེ་ཊར་བཙོང་ས་ཅིག་ལ་ཁྲིད་ལབ་དུས་མ་ཤེས་མཁན་ཅིག་ཡོད་མ་རེད་ཟེར། དེ་འདྲའི་ཅིག་ང་ཚོ་རྒྱ་གར་ནང་ལ་སྐད་གྲགས་ཆེན་པོ་ཆགས་ཤག་དེ་ཡང་མ་ཟད་རྒྱ་གར་ནང་གི་མངའ་སྡེ་20་ལ་འདུག་བོད་པ་སུ་ཝེ་ཊར་བཙོང་མཁན། དེ་ཡང་མ་ཟད་ནང་མི་4000་ལྷག་གི་ཚོང་དེ་བྱེད་ཀྱི་འདུག་ད་དཀའ་ངལ་ཆེ་ཤོས་ག་རེ་ན་ཁོ་ཚོ་གི་ཟེར་ལ་ད་ང་ཚོ་སློབ་སྦྱོང་མེད་ཟེར། སློབ་སྦྱོང་མེད་ཙང་ནི་ང་ཚོ་འདི་མ་བྱེད་རང་བྱེད་རེད་འགྲོ། ཡིན་ན་ང་ཚོ་སྤུ་གུ་ལ་རྩ་བ་ཉིད་ནས་སུ་ཝེ་ཊར་ཚོང་རྒྱག་བཅུག་གི་མེད་ཟེར་གྱི། ཁོ་རང་ཚོ་དཀའ་ངལ་འགྲོ་དེ་ད་དེ་འདྲ་རེད། ད་ང་རང་འདི་ནང་ནས་དམིགས་བསལ་གྱི་ཕོ་ལྷ་དང་མོ་ལྷ་ལ་བཅར་འདྲི་བྱས་ཡིན། དེ་ནས་ཁོང་ཚོ་གི་ལོ་རྒྱུས་དེ་ཆ་ཚང་ཅིག་བཤད་སོང་། དང་པོ་དཀའ་ངལ་ག་རེ་འཕྲད་ཡིན་པ། ད་དང་པོ་ས་ཆ་ཁོ་ནས་མི་འདུག་ཁོ་རང་ཚོ་དེ་ཝཱ་ར་ཎ་སི་ལ་མཆོད་མཇལ་ལ་འགྲོ་བའི་ཞོར་ལ་ཡང་སུ་ཝེ་ཊར་བཙོང་། དེ་ནས་དེའི་སྔོན་ནས་དགེ་ལུགས་དགོན་པ་ཅིག་ང་ཚོ་དེ་སཱ་ར་ནཱ་ཐ་ལ་ཡོད་རེད། དེ་ལ་འགྲོ། དེ་ལ་ངལ་གསོ་བྱས། ཡང་ཞོགས་པ་སོང་། དགོང་དྲོ་དགོང་དྲོ་བྱས་ནས་སྒུག་སྒུག་བྱས་ནས་བཙོང་། ཡང་དགོང་དག་དེ་ནས་རིམ་པས་རིམ་པས་ནས་ད་ལྟ་བེ་ནི་ཡ་བག་ད་དེ་རྗེས་ལ་ཀོ་རོ་ན་སྐབས་སུ་ནི་ཁོ་ཚོ་ས་ཆ་དེ་ཤོར། དེ་རྗེས་ཀྱི་རྩོམ་ཡིག་དེ་ངའི་ནང་ལ་བྲིས་ཐུབ་ཡོད་མ་རེད། ཨ་ནི་ད་ལྟ་དེ་རེ་ལ་ཝེ་སི་ཊེ་ཤན་འགྲོ་ས་གི་ལམ་ཁ་ཅིག་ལ་ཡོད་རེད། ད་ལམ་ཁ་དེ་ས་ཆ་གཙང་མ་ཨོ་སི་ཡོད་རེད། ཡིན་ན་ཁོ་ཚོ་ཚོང་སྤྲད་དཔེ་ཁག་པོ་རེད། ག་ཅི་ལབ་ན་ལམ་ཁ་དེ་ལ་མི་བཀག་ཆོག་གི་མ་རེད། དེ་ལ་ཁྲོམ་ར་ཡོད་མ་རེད། ཚང་མ་དེ་ཨོ་ཕིས་རྐྱང་རྐྱང་རེད། དེ་བྱས་ནས་དེ་ནས་ང་འདི་ཝཱ་ར་ཎ་སི་ནས་མ་ཐོན་གོང་ལ་ཁོ་ཚོ་ཅིག་ཐུག་ཡིན། ད་ཁྱེད་ཚོ་ཚོང་ག་འདྲ་འདུག་ལབ། ས་ཆ་ཆེན་པོ་འདུག་ཚོང་ས་གཙང་མ་འདུག་ཡིན་ན་ཚོང་མི་འདུག་ཟེར། ད་དེ་ཀོ་རོ་ན་གི་རྗེས་ལ་ཁོ་ཚོ་ས་ཆ་དེ་ཤོར་རེད། དེ་འདྲའི་དཀའ་ངལ་ད་འཕྲད་ཡོད་རེད། ད་འདི་ཚང་མ་དཔེ་མཚོན་ཡིན། ད་དེ་ལས་ཀྱང་བློ་ཁོག་ཆེན་པོ་ཅིག་ག་རེ་མཐོང་ཟེར་ན། ཁོ་ཚོ་སྤྱི་ཚོགས་ཞབས་ཞུ་དཔེ་མང་པོ་སྒྲུབ་ཀྱི་འདུག་དཔེ་བཞག་ན། སྤྱི་ཚོགས་མེ་ལོང་གི་2001གི་ལོ་ལ་སྤྱི་ཚོགས་མེ་ལོང་སྟེང་ལ་ཅིག་བཀོད་བཞག་བུད་མེད་སུ་ཊར་གི་རྒྱལ་སྤྱི་ང་ཚོ་དེ་ག་རེ་རྩོམ་པ་པོ་མཐུན་ཚོགས་ལ་པེ་ཤ་ད་ག་རེ་ལབ་དགོས་རེད། སྦྱིན་བདག་བྱས་ཤག་སྦྱིན་བདག་བྱས་ནས་དེ་ལྷ་ས་ཁྲོམ་ར་གི་སྒོར་མོ་5100གནང་ཤག་ད་ཚང་མ་གནང་ཤག་ངས་དེ་གཅིག་པུ་ཐོ་བཀོད། དེ་ནས་2005གི་ལོ་ལ་ཡང་དེ་ང་ཚོ་མ་ཧཱ་རཱ་ཤི་ཊ་ལ་ཁོ་ཚོ་དཀའ་ངལ་ཅིག་བྱུང་ཤག་ད་ཡུལ་མི་གི་ཁོ་ཚོ་ལ་གཏོར་སྐྱོན་བཏང་ནས་ཁོ་ཚོ་ལ་འབུམ་60ལྷག་བྱུང་རོགས་ཤག་དེ་སྤྱི་ཚོགས་མེ་ལོང་འདོན་ཐེངས་2005གི་དེ་ལ་བཀོད་ཤག་ཁོ་ཚོ་ག་རེ་ལབ་ཤག་ལབ་ན། ད་ང་ཚོ་གི་གཞུང་ལ་ཡ་སྙན་སེང་ཞུས་མེད་ཟེར། ག་ཅི་ལབ་ན་ད་ང་ཚོ་གཞུང་ཡ་ང་ཚོ་ད་བཤད་མེད་ཧ་གོ་བ་ར། ང་ཚོ་དེ་ཕྱིན་ལབ་ནས་ཅིག་དེ་ངས་བཤད་དགོས་ཡ་རྒྱུ་མཚན་ག་རེ་ལབ་ན། ང་ཚོ་གི་བུད་མེད་ལ་སྙིང་སྟོབས་འདུག་ལེ། ཅིག་རྦད་དེ་ཆབ་སྲིད་ཉེན་རྟོག་བྱེད་ཡ་དང་ཅིག་རྦད་དེ་དཀའ་ངལ་ག་ཚོད་ཅིག་གི་ན་དེ་ནང་ནས་མུ་མཐུད་ནས་ཅིག་གནས་སྡོད་བྱེད་ཡ་དང་མུ་མཐུད་ནས་འཚོ་གནས་བྱེད་ཡ་དེ་འདྲའི་གི་སྙིང་སྟོབས་དེ་ངས་ཧ་ལས་ཐོག་ནས་ངའི་གི་རྩོམ་ཡིག་འདི་ནང་ལ་འཁོད་ཡིན། ཨ་ནི་རྩོམ་ཡིག་མཐའ་མ་དེ་འདི་རེད། ད་ཀོ་རོ་ན་གི་སྐབས་ལ་ང་ཚོ་ལ་ཉམས་མྱོང་ག་འདྲས་ཅིག་བྱུང་ཡོད་མེད། ད་དེ་ཧ་ལམ་ད་ང་ཚོའི་རང་རྒྱལ་རྩོམ་ཡིག་གོང་མ་འགྲོ་བྱེད་དེ་འགྲོ་ཆགས་འགྲོ་འདུག་གཙོ་བོ་དེ་ད་བུ་མོ་བུད་མེད་དེ་ཚོ་སེམས་ཀྱི་དཀའ་ངལ་ན་དེ་སུ་སེལ་ཡ་ལ་ད་ཅིག་ལས་སླ་ཡོད་པ། ཨ་ནི་དེ་ཅིག་གལ་སྲིད་ད་ཁོ་སྤྱིར་བཏང་ནས་ཀོ་རོ་ན་ང་ཚོ་མི་མང་པོ་ལ་དཀའ་ངལ་མང་པོ་འཕྲད་ཡོད་རེད། དཔལ་འབྱོར་ཆ་ནས་དཀའ་ངལ་འཕྲད་ཡོད་རེད། སེམས་ཁྲལ་ཆ་ནས་དཀའ་ངལ་འཕྲད་ཡོད་རེད། འཕྲོད་བསྟེན་ཆ་ནས་དཀའ་ངལ་འཕྲད་ཡོད་རེད། ང་ཚོ་སློབ་སྦྱོང་བྱེད་པའི་སྐབས་སུ་ང་ད་འདི་ཊི་བེ་ཊན་ཇར་ནལ་ཁ་ན་ཌ་ལ་འཁོར་རེད། ཁོ་ཚོ་གི་ག་རེ་གསུངས་ཤག་ལབ་ན། བོད་པ་ལ་དཀའ་ངལ་མང་བ་འཕྲད་ཡོད་རེད་གསུངས་ཤག་ག་ལབ་ན་བོད་པ་ཅལ་ཅོ་རེད། ང་ཚོ་ལ་རྒྱལ་སྲིད་ཡོད་མ་རེད། ཁྲིམས་དང་ག་རེ་ཡིན་ནའི། ཡིན་ནའི་ང་ཚོ་རྩོམ་ཡིག་བཏོན་ཡོང་པའི་སྐབས་སུ་བོད་པ་ལ་དཀའ་ངལ་མང་བ་འཕྲད་ཡོད་མ་རེད། ཁོ་ཚོ་ག་རེ་བཤད་ལབ་ན། ཀོ་རོ་ན་སྐབས་སུ་ང་ཚོ་ལས་ཡ་བྱེད་ཡ་མང་པོ་འདུག་ཟེར། ང་ཚོ་མ་ཎི་བགྲང་ཡ་དང་ཅིག་ཞལ་འདོན་བཅོ་ཡ་འགྲོ་དང་སྐྱབས་མགོན་རིན་པོ་ཆེ་ཁ་ལོ་ལ་དང་དཔེ་སྐྱིད་པོ་བྱུང་སོང་འགྲོ་དང་། ཚང་མ་རེ་སི་པོན་སི་འདྲ་རེད་ཤག་དེ་བྱས་ནས་ཅིག་ངའི་མཉམ་དུ་བྱེད་མཁན་གྱི་རྩོམ་པ་པོ་དེ་མི་ན་ཁི་ཤི་ལབ་ནས་ངའི་གྲོགས་མོ་ཅིག་རེད། ང་གཉིས་ཅིག་རེད། མོ་རང་དེ་བས་ཀྱང་ཧང་སངས་ཤག་རྒྱ་གར་ལ་ཞིག་རང་ཤི་རྒྱག་འདྲ་ཅིག་ཉུང་པོ་ཅིག་འདུག་བོད་པ་ཚོ་དེ་འདྲའི་ལྷོད་ལྷོད་ག་རེ་རེད་ཟེར། དེ་འདྲ་བྱས་ནས་ད་འདི་དེ་འདྲའི་སྐོར་ལ་ཡིན། ད་དོན་དག་འགྲོ་བཤད་ན་གཅིག་པ་རེད། ང་ཚོ་བསམ་བློ་གི་རྒྱབ་རྟེན་ཡོད་པ་དེ་འདྲའི་ཅིག་ནས། དེ་ཡང་མ་ཟད་དཀའ་ངལ་ག་འདྲའི་ཅིག་གི་ནང་ལ་ཡིན་ན་ཡང་ང་ཚོ་ད་མུ་མཐུད་ནས་དྲག་པོ་བྱས་ཏེ་བསྡད་ཐུབ་ཡ་ཅིག་དེ་ཡང་ག་རེ་ལབ་ན་ད་ཆེ་ད་ང་ཚོ་ལ་ཆེ་ཤོས་ཀྱི་ད་སོ་སོ་ལ་བསམ་བློ་གཏོང་ཤོས་ཅིག་ཡོད་པ། དེ་ཡང་མ་ཟད་ད་མང་ཆེ་བ་གི་སྐྱབས་མགོན་རིན་པོ་ཆེ་ཁ་ལོ་ལ་ཉན་གི་ཡོད་པ། འོ་དེ་འདྲའི་བྱས་ནས་ནི་ང་ཚོ་དེ་འདྲའི་བྱས་ནས་བསྡད་ཐུབ་ཐལ་ལབ་ནས་ནི་བསྡད་ཐུབ་ཤག་ལབ་ནས་ནི་ངེད་ཀྱི་རྩོམ་ཡིག་འདི་བྲིས་རེད། ནི་ཁ་བྱང་ལ་ད་ག་རང་རེད། Expression in Exile། ད་བོད་སྐད་སྟེང་ལ་ད་ཅིག་ཁག་པོ་འགྲོ་ཅིག་འདུག་ད་ཨེག་སི་པི་རེ་ཤན་ལབ་ན། འོ་དེ་འདྲ་ཅིག་ད་དེ་འདྲའི་འགྲོ་ཅིག་ནས་ཅིག་བྲིས་ན། ད་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ད་ཅིག་བཀའ་སློབ་ཞེས་པ་ཡིན་ནའི་ང་རང་དེ་རིང་འདི་ད་ཅིག་སྲིད་བྱུས་ཉམས་ཞིབ་ཁང་གི་མགྲོན་འབོད་གནང་བ་མི་ཤེས་བྱས་ནས་བཅར་ཐུབ་ན་བསམ་པ་དེ་ཤུགས་ཆེན་པོ་ཞིག་བྱུང་། གཅིག་དེ་ད་གིན་དེ་ནས་མར་འགྲེལ་བརྗོད་གནང་སོང་། ཨ་ནི་ད་ལན་ཕྱག་དེབ་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་གི་ཨ་ནི་གོ་སྟོན་སྲུང་བརྩི་དང་འབྲེལ་བའི་ཐོག་ནས་ཨ་ནི་རྩོམ་སྒྲིག་པ་སོ་སོའི་ཐོག་ནས་ཀྱི་དེ་ད་སྐྱབས་མགོན་རིན་པོ་ཆེ་ལ་ཊི་རི་བིའུ་ཊི་གི་ཚུལ་ལ་ཅིག་ཡར་འབུལ་ལམ་གྱི་ཚུལ་ལ་ཨ་ནི་ཅིག་ཡིན་གསུངས་པ་རེད། ངའི་ངོས་འཛིན་བྱེད་སྟངས་འདྲ་བོ་དེ་ད་ལྟ་རྩོམ་པ་པོ་ཌོག་ཊར་ཁྱེད་རང་འདྲ་ཅིག་ཡིན་པ་ཡིན་ནའི་དུས་ཚོད་ད་ལོ་འགའ་ཤས་ཅིག་ནས་ང་རང་གིས་ནས་ཁྱེད་རང་དོ་སྣང་བྱེད་བསྡད་ས་ཀྱི་གང་ཟག་ཅིག་ཁྱེད་རང་ཆགས་བསྡད་ཡོད། ལྷག་པར་དུ་ང་ཚོ་སྤྱི་ཚོགས་ཀྱི་ནང་ལ་དེང་སང་རྩོམ་རིག་པ་རེད། དེ་ནང་བཞིན་གྱི་ད་འབུམ་རམས་པ་ཐོན་མཁན་ནང་ལ་འགའ་ཤས་ཤིག་ཡོང་གི་ཡོད་རེད། དེའི་ནང་ནས་ང་ཁྱེད་རང་གི་ཅིག་ ད་ལྟ་ཅིག་མ་འདྲ་ཅིག་དང་དོ་སྣང་ཤུགས་ཆེན་པོ་ཡོང་དགོས་ཡ་གཅིག་དེ་ག་རེ་རེད་ཟེར་ན། ད་ང་ཚོ་རྒྱ་གར་ནང་ལ་ཡིན་པའི་ཕྱི་རྒྱལ་ནས་ཡིན་ནའི་སློབ་སྦྱོང་བྱེད་ས་གི་ཡུལ་མང་པོ་ཞིག་ཡོད་རེད། ད་དེའི་ནང་ནས་Banaras Hindu University ཞེས་དང་ལ་དེའི་ཁོ་རང་རང་གི་ཁོར་ཡུག་ལོགས་ཀ་ཅིག་རེད། ང་ཚོ་ད་གཅིག་དཔེར་ན་ང་Delhi University ཕྱིན་རེད། Delhi University འདི་ནང་ལ་འཚར་ལོངས་ག་འདྲས་ཡོང་གི་རེད། མཉམ་ཞིབ་བྱེད་ས་ག་འདྲས་ཅིག་རེད། ཁོར་ཡུག་ག་འདྲས་ཅིག་རེད་ཟེར་ན་ནི་ང་ཚོ་ཧ་ལམ་ཧ་ལམ་ཚོད་དཔག་བྱེད་ཐུབ་ཀྱི་རེད། Chennai South ནས་ཡིན་པ་ཡིན་ནའི་རེད། Jawaharlal Nehru University རེད་ལབ་ན་ཡང་གོ་ཏེ་ཡོད་རེད། ཡིན་ནའི་དེ་ནང་བཞིན་བྱས་ནས་Banaras Hindu University ཟེར་དང་ལ་ད་ཅིག་རྒྱ་གར་ནང་ནས་བརྩིས་པ་ཡིན་ན་རྒྱ་གར་གྱི་རིག་གནས་ཤུགས་ཆེན་ཡོད་ས་དང་། དེའི་ནང་ལ་ཁྱེད་རང་ཨ་ནི་བོད་པའི་གི་སྐུ་ཚབ་ཀྱི་ངོ་བོ་བཟོ་བ་བྱས་ནས་ཁོར་ཡུག་དེའི་ནང་ལ་བཞུགས་པའི་སྐབས་ལ་ཡིན་ནའི་རེད། རང་བཞིན་གྱིས་སོ་སོའི་རྒྱལ་ཁབ་དང་མི་རིགས་ངོ་མཚོན་པ་ཅིག་གི་ཐོག་ནས་སྤྱི་ཚོགས་དེའི་ནང་ལ་བཞུགས་པ་རེད། དེ་ནང་བཞིན་ཁོར་ཡུག་དེའི་ནང་ནས་ཁྱེད་རང་སློབ་སྦྱོང་བྱས་ནས་ཕེབས་མཁན་གང་ཟག་ཅིག་རེད་ཤག་བྱས་ད་ལ་ངས་ཅིག་ག་ལབ་རེད་ད། དེའི་ནང་ནས་བུད་མེད་ཅིག་ཡིན་ད་ལ་ངས་དཔེ་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་འདོད་བྱུང་། ང་ཚོ་ཨོ་ད་དེ་ངས་མདོར་བསྡུས་འདྲ་བོ་ཅིག་བྱས་ནས་ཞུ་གི་ཡིན། ཞུ་མ་བྱེད་མདོག་ཁ་པོ་རེད། དེ་གཅིག་དེ་རེད། ད་ད་ལྟ་དེ་རིང་ང་དེ་ཕྱག་དེབ་དང་འབྲེལ་བའི་ཐོག་ནས་ཁ་ཐུག་ཞུས་པ་ཡིན་ན། ཁ་སང་དགོང་དག་ང་ལ་དེ་གི་PDF ཅིག་གསོལ་སྩལ་གནང་སོང་། གནང་བྱུང་། འདི་ནང་ནས་ཁྱེད་རང་གིས་འདི་སྔོན་ལ་བྲིས་གནང་རྒྱུ་གཉིས་ཅིག་ངས་མཐོང་ཡོད་ས་རེད། བྱས་རྗེས་ཨ་ནི་ཁྱེད་རང་ཚོ་དེ་ད་རི་སར་ཆར་དང་བྲིས་མཁན་མང་པོ་འདུག་ཨ་ནི་ང་གློག་བརྙན་ཡག་པོ་ཡིན་ཟེར་བྱས་ནས་ཞུ་ཡ་ཡིན། འདི་ནང་ནས་ད་བོད་ཡིག་ནང་ལ་ཡོད་རྒྱུ་དེ་ག་མང་པོ་ཀློག་ཐུབ་ཀྱི་མི་འདུག་ཏོག་ཙམ་དུས་ཚོད་མང་ང་འགོར་གྱི་འདུག་ཀློག་པའི་སྐབས་ལ། ད་ཨིན་ཇི་ནང་ལ་བོད་པའི་ང་རང་ཚོ་འབྲེལ་བ་ཡོད་པའི་གི་བྲིས་རྒྱུ་དེ་འདྲ་ཧ་ལམ་ཧ་ལམ་ག་ཚོད་ཐུབ་ཐུབ་ཅིག་དོ་སྣང་བྱེད་བསྡད་ཀྱི་ཡོད། དེ་རིང་དེ་ཁ་ཞེ་གཉིས་མེད་ཀྱི་ཞུ་ཡ་ལ་ག་རེ་ཡིན་ཟེར་ལབ་ན། འདི་ཁ་སང་དེ་ད་ལྟ་དེ་རྩོམ་སྒྲིག་པ་གིས་ངོ་སྤྲོད་གནང་སོང་། དེ་ངས་ཁ་སང་དེ་ཅིག་ལྟ་བྱས་ན་བསམ་བྱུང་ད། ལྟ་བྱས་ཡ་རེད་མི་འདུག་དཔེ་ཟུག་འགྲོ་སོང་། དེ་ཡིན་ཙང་དངོས་གནས་དྲང་གནས་ང་ཚོ་དེ་ད་ལན་སྲིད་བྱུས་ཉམས་ཞིབ་ཁང་གིས་བཏོན་གནང་ཐུབ་པ་དེ་དཔེ་མི་སྲིད་ཡག་པོ་བྱུང་ཤག་ཞུ་ཡ་གཅིག་དང་། དེ་གཅིག་མ་རེད་ཤག་ད་གིན་དེ་ནས་གསུངས་པ་ནང་བཞིན་ད་བརྗོད་གཞི་འདྲ་བོ་ཅིག་གཙོ་བོ་མི་དྲུག་ཡོད་པ་བྱས། དྲུག་ཡོད་རྒྱུ་དེ་གའི་དེ་ནང་ལོགས་ལ་ཡར་བལྟས་པ་ཡིན་ན་གི། དེང་སང་མཚམས་མཚམས་ལ་ཡང་དེབ་གཅིག་གནད་དོན་གཅིག་སྒང་ལ་གཅིག་ཀློག་པ་ཡིན་ན་གཞན་གཅིག་ཙམ་ཀློག་པ་ཡིན་ན་བྲིས་སྟངས་མ་འདྲ་མ་གཏོགས་ཚུར་འབྲུ་ཡ་གསར་པ་ཞེ་དྲག་མེད་རྒྱུ་དེ་འདྲའི་ཡོང་གི་འདུག་ངས་ཆོབ་ལ་ལབ་ཀྱི་ཡོད། ད་ཀོ་པི་པེ་སི་ཊི་མང་པོ་ཆགས་ཀྱི་འདུག་རི་སར་ཆར་དེ་ཚོ་ཡིན་ནའི་གཟབ་གཟབ་གནང་དགོས་ས་རེད། ག་ཟེར་ན་གློག་བརྙན་གྱི་དོ་སྣང་བྱེད་ཀྱི་ཡོད་མདོག་ཁ་པོ་རེད་ད། བྱས་ནས་ཨ་ནི་འདི་ནང་ལ་མང་པོ་ཅིག་དངོས་གནས་དྲང་གནས་ཀྱི་ཉམས་ཞིབ་རང་གནང་བྱས་ནས་ཨ་ནི་ང་རང་ལ་ཡིན་ནའི་གནས་ཚུལ་མང་པོ་གསར་པ་ཤེས་ཀྱི་ཡོད་བསམ་གྱི་ཡོད་རེད། ད་ཡིན་ནའི་མ་ཤེས་པ་དེ་འདྲའི་མང་པོ་ཅིག་ང་རང་ལ་ཡིན་ནའི་བྱུང་། ཁ་སང་དགོང་དག་དེ་ཡིན་ཙང་ངས་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དཔེར་ན་ད་ཁྱེད་རང་གིས་ཧ་རི་ཡིན་ནའི་ག་རེ་སྐོར་ལ་གསུངས་པ་ཡིན་ནའི་ཏོག་ཙམ་ཅིག་གོ་ཡོད་རེད། ལྷག་པར་དུ་ང་ཚོ་དེང་སང་ཡིན་པ་ཡིན་ན་དོ་སྣང་ཅིག་གནང་བྱས་རྒན་པ་ཚོ་གིས་ཅིག་གསུངས་བཞག་རྒྱུ་དེ་ཚོ་ང་ཚོ་རེ་ཀོཌ་བྱེད་ཡ་དང་ལོ་རྒྱུས་རྙིང་པ་ལོ་རྒྱུས་དེ་གས་དེ་ང་ཚོ་ད་ཅིག་འབྲུ་ཡ་བྱེད་ཡ་གི་གལ་ཆེན་པོ་བརྩིས་གནང་གི་འདུག་དེ་ཚོ་གལ་ཆེན་པོ་རེད་ཤག་དཔེར་ན། རྒྱལ་ཡུམ་ཆེན་མོ་སྐོར་འདྲ་བོ་ཅིག་ཡིན་པ་ཡིན་ནའི་ང་ཚོ་ཀློག་ག་ཕྱིན་ན་རག་ཡ་དཔེ་ཉུང་ཉུང་། གུ་གལ་བྱས་པ་ཡིན་ན་རྒྱལ་ཡུམ་ཆེན་མོ་བྲིས་པ་དང་ཨ་ནི་ང་ཚོ་མེ་མོ་རི་ཡལ་ཕུཊ་བོལ་ལབ་ཡ་དེ་དང་པོ་སླེབས་ཡོང་གི་འདུག་རེད་བ། དེ་ཙང་ད་བོད་ཨིན་ཇི་ནང་ཞུ་གི་ཡོད་ད་རེད་བ། བྱས་ནས་རྩོམ་དཔེ་ཉུང་ཉུང་ཁོང་སྐོར་ལ་ད་ཡོད་ནའི་མེད་ནའི་གཅིག་དེ་ད་ལྟ་བཞུགས་སྒོ་སེ་གོ་ཤོ་མཁས་གྲུབ་ལགས། མཁས་གྲུབ་དོན་གྲུབ་ལགས་ཀྱིས་ཨ་ནི་ཁོ་རང་ད་ལྟ་རྒྱལ་ཡུམ་ཆེན་མོ་རང་གི་གསུང་ནི་ཨ་ནི་མ་གཡང་འཛོམས་སྲས་མོ་གཡང་འཛོམས་ལགས་ཀྱིས་མ་དེ་བྲིས་གནང་བྱས་ནི་མཐའ་མ་མ་2000ལོར་མ་བཏོན་གནང་ཐུབ་ཡ་དེ་ཞེ་པོ་ཅིག་ཡག་པོ་བྱུང་ཡོད་རེད། ཨེཊ་ལིསཊ་དེ་ནང་ནས་ང་ཚོ་རྒྱལ་ཡུམ་ཆེན་མོ་དགོངས་པ་ག་འདྲ་རེད་འདུག་ག་རེ་རེད་འདུག་རྒྱལ་ཡུམ་ཆེན་མོ་དེ་ག་འདྲས་ད་ཅིག་མཚན་གནས་ཀྱི་ཐོག་ནས་རྒྱལ་ཡུམ་རྩ་བ་ ཡིན་པ་ཙམ་མ་ཡིན་པ་དངོས་གནས་དྲང་གནས་བོད་ཆོལ་གསུམ་མི་མང་ཡོངས་ཀྱི་ཐོག་ནས་སེམས་ནས་གུས་བརྩི་དང་བརྩེ་བ་ཡོང་ས་གི་གང་ཟག་གི་བུད་མེད་དེ་འདྲ་ཅིག་རྒྱལ་ཡུམ་ཆེན་མོ་ག་འདྲ་རེད་འདུག་ཟེར་ཡ་དེ་ཅིག་ཧ་གོ་འདོད་བྱས་པ་ཡིན་ན་ད་གྷི་ལིམ་སི་འདྲ་བོ་ཅིག་འདི་ནང་ནས་ཏོག་ཙམ་རག་གི་ཡོད་པ། འདི་ནང་ནས་ད་མི་ད་ཅིག་དཔེར་ན་ཆ་བཞག་ན་བུད་མེད་ཀྱི་གནས་བབ་དང་དེ་ཚོ་ཐོག་ལ་ཡིན་ནའི་གསུང་ཡ་དེ་དཔེ་ཞེ་པོ་ཅིག་ཌ་ར་མེ་ཊིག་དེ་འདྲ་མེད་པ། དེ་ནས་དངོས་ཡོད་ཀྱི་གནས་སྟངས་ག་འདྲ་ཡིན་པ། ཨ་ནི་འདྲ་མཉམ་གྱི་གནས་བབ་ཅིག་ཐོག་ལ་ཁོང་གིས་ད་གང་ཅི་ཡིན་ནའི་དགོངས་གཞི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཐོན་བསྡད་ཀྱི་ཡོད། དེ་ཚོ་ནང་ལ་ཁྱེད་རང་གིས་ཡང་དེ་པར་རིས་ཁ་ས་ཧ་རིའི་སྐོར་ལ་བཤད་ཀྱི་ཡོད་ནའི་ཡང་སྒྲུང་དེ་ནེ་རེ་ཊིབ་དེ་ཅིག་ཁོ་ཅིག་རི་སར་ཆར་གྱི་ད་ག་ཅིག་ཡོད་ར། ཁ་ཤས་ཡིན་ན་ཡང་མཁས་པ་ཡིན་མཁན་རང་གིས་ཀློག་དགོས་ར། ཡིན་ན་འདི་ང་ཚོ་སུ་གི་ཡིན་ནའི་ཀློག་པ་ཡིན་ན་འདི་ཁོ་རང་ཁོ་རང་སྒྲུང་ཅིག་དང་འདི་ལ་ང་ཚོས་ཀྱི་སློབ་སྦྱོང་བསྒྲུབས་ན་མང་པོ་སྒྲུབ་ཡ་འདུག་བསམ་བསམ་འདྲ་བོ་ཅིག་དཔེར་ན་ཚུལ་འདྲ་བོ་ཅིག་ཞུས་པ་ཡིན་ན་ཁྱེད་རང་གིས་ཧ་རིའི་སྐོར་ལ་བཤད་སྟངས་ལ་ང་ཚོ་བོད་རྒྱལ་ཁབ་འདི་དངོས་གནས་དྲང་གནས་ད་ཅིག་རྒྱལ་ཁབ་ཆེན་པོ། རིག་གཞུང་ཕྱུག་པོ། དེ་ནང་བཞིན་གྱི་རྒྱན་ཆ། དུག་ལོག་ཌའི་ལེག་སྐད། གང་ཅིའི་ཐོག་ནས་ང་ཚོ་ཕྱུག་པོ་ཞེ་པོ་རེད། ཕྱུག་པོ་འདི་ང་རང་ཚོ་གི་རྒྱལ་ཁབ་ཀྱི་གཟི་བརྗིད་ཅིག་དང་ང་རང་ཚོ་བོད་ཟེར་མཁན་གཅིག་ཡིན་པ་གི་གཅིག་སྒྲིལ་ཡོང་ཡག་གི་ནུས་པ་ཅིག་སྒང་ལ་འགྲོ་ཐུབ་ཡག་དེ་ང་ཚོ་ལས་འགན་རེད། ད་དཔེར་ན་ཁྱེད་རང་ཕྱག་དེབ་ནང་ལ་འདུག་ཅཱལ་སི་བེལ་གྱིས་ད་ལྟ་བྲིས་བཞག་པ་ཁ་ས་ཁོ་རང་གི་མཐོང་ཚུལ་བྱེད་མཁན་དང་ང་ཚོ་མང་པོ་ཅིག་གོ་ཡ་རེད། ད་དངོས་གནས་དྲང་གནས་ཨ་མདོ་ལུང་པ་ནས་ཡར་གདན་འདྲེན་ཞུ་ད་སྡེ་པ་གཞུང་ཧ་ལས་ཀྱི་ད་དཔེ་རྫིག་པོ་རེད་བ། ད་བྱས་ནས་ཨ་ནི་སྡེ་པ་གཞུང་ནས་ད་ཡབ་གཞིས་ཕེབས་པ་རེད། ཡབ་གཞིས་ཕེབས་སྟངས་ལ་ཨ་ནི་རྒྱལ་ཡུམ་ཆེན་མོ་ལ་ནས་སྤ་གྲོ་ཕུལ་ནས། སྤ་གྲོ་བཞེས་ཡ་ད་དེ་འདྲ་ཕུལ་ད་སྤ་གྲོ་སྙིང་རྗེ་པོ་ཞེ་དྲག་རེད། ང་རང་ཡིན་ན་རྒྱན་ཆ་དེ་ཚོ་ནང་ནས་སྤ་གྲོ་དང་ཨེ་འདྲ་གོན་ཡ་ཅིག་སོ་སོ་ཅིག་ཡོད་རེད་བ། སློབ་གྲྭ་ལ་ཡང་ཟློས་གར་འཁྲབ་ཡ་ལ་གོན་ཡ་རག་མ་བྱུང་། ཡིན་ན་ཡང་དགའ་བོ་ཞེ་དྲག་ཡོད། ཡིན་ན་ཡང་སོ་སོ་ང་རང་ཚོ་དཔེར་ན་ཆ་བཞག་ན་ལུང་པ་རེ་རེ་ལ་ང་ཚོ་སྐད་ཡིན་ནའི་ལོགས་ཀ་ཡོད་རེད། དེ་ང་ཚོ་འཚེར་སྣང་བྱེད་དགོས་མི་འདུག་བསྟོད་པ་གི་བསྟོད་པ་སྐད་ཤེས་དགོས་ཀྱི་འདུག་ད་ལྟ་ཡིན་ནའི་དོ་སྣང་བྱས་ནས་བརྒྱབ་ཡོད་ན་དེ་གཟི་བརྗིད་རེད། འདི་ནང་བཞིན་ཨ་མདོ་གི་ཨམ་སྐད་རྒྱབ། ཁམས་པ་གི་ཁམས་སྐད་རྒྱབ། འདི་ནང་ནས་འདི་ནང་ལོགས་ལ་མང་པོ་ཡོད་རེད། ང་ཚོ་ཡིན་ན་ག་ས་འདི་སྐད་ཡིན་ན་འདི་སྐད་འདི་ཏོག་ཙམ་མ་འདྲ་ཡོད་རེད། ཉག་རོང་དང་ཏྲེ་ཧོར་ཚ་ནས་མར་འགྲོ་ན་ཡང་ཏོག་ཙམ་མ་འདྲ་ཡོད་རེད། སྒ་བ་ལ་མ་འདྲ་ཡོད་རེད། དེ་ཡིན་ན་དེ་ཚོ་ཚང་མ་ང་ཚོའི་གི་རིག་གཞུང་རེད། དེ་ཚོ་སྲུང་སྐྱོབ་བྱེད་དོན་དེ་དུས་ངས་ཞུ་ཡ་དེ་རྒྱལ་ཡུམ་ཆེན་མོ་གི་ཐོག་ནས་ཨ་ནི་ད་ང་རང་དེ་ཁ་ས་ཧ་རི་རང་གོ་ལ་འགྲིག་གི་འདུག་ཟེར་ནས་ཨ་ནི་དེ་ཡང་ཨ་ནི་མི་ཚེ་གཅིག་ལ་ཨ་ནི་མཛད་སྒོ་ཆེ་ཡ་དེ་འདྲ་ཡོད་པའི་སྐབས་དེ་འདྲའི་འགྲེལ་བཤད་སྐྱོན་པ་ནང་བཞིན་རེད། དེ་ཁོ་རང་ང་ཚོ་གི་ཡང་ཅིག་མེ་སེ་ཇི་ཤུགས་ཆེན་པོ་ཅིག་རེད་བ། བོད་པ་ཡིན་ཡ་ལ་ཡིན་གཅིག་མིན་གཅིག་ང་ཚོ་དབུས་ཀྱི་འདི་གཅིག་པོ་མ་རེད། སོ་སོ་ལུང་ཚན་ག་འདྲས་ཅིག་ཡོད་པ་ཡིན་ནའི་དེ་གས་ཆ་ཚང་ང་ཚོ་བོད་རེད། དེ་ཡིན་ཙང་འདི་ཡང་ངེད་ཀྱིས་བསམ་ན་ཨ་ནི་བུད་མེད་ཅིག་རྒྱལ་ཡུམ་ཆེན་མོ་ཁོང་རིགས་ཀྱི་ཨ་ནི་ཞེ་པོ་ཅིག་ཆབ་སྲིད་ཀྱི་དགོངས་པ་བཞེས་ཡོད་མེད་ལ་མ་ལྟོས་པའི་རང་བཞིན་གྱི་ཁོང་ནང་ལ་དེ་ཚོ་ཡོད་པ་དང་ཨ་ནི་དེ་ཚོ་ངས་ཁྱེད་རང་གི་ནང་ལ་ཞེ་དྲག་ཡག་པོ་མཐོང་བྱུང་། དེ་ནང་བཞིན། ད་ཁྱེད་རང་གིས་བུད་མེད་ནུས་སྟོབས་སྤེལ་དང་འབྲེལ་བའི་ཐོག་ནས་བྲིས་གནང་ཤག་ནུས་སྟོབས་བུད་མེད་ནུས་སྟོབས་ལབ་སྟངས་ལ་ང་ཚོ་འདྲ་བ་ཞིག་ཡིན་ན་ད་འདི་ད་ང་ཚོ་སོ་སོ་ཡིན་ནའི་བེ་ནི་ཕི་ཤི་རི་ཅིག་རེད་བ། རྒྱལ་བ་རིན་པོ་ཆེ་གིས་ཅིག་བཙན་བྱོལ་ནང་ལ་ཆིབས་བསྒྱུར་གནང་ཚར་བའི་གི་རྗེས་ལ་ཨ་ནི་བུད་མེད་ཀྱི་ལ་འདྲ་མཉམ་གྱི་གནས་བབ་གསོལ་སྩལ་གནང་རྒྱུ་གི་གོ་སྐབས་བྱུང་ནས་འཚར་ལོངས་བྱེད་མཁན་ང་གང་ཟག་ཅིག་རེད། འདི་ན་ངས་འདི་སྐོར་ལ་ཨོ་ཤེས་ཀྱི་ཡོད་བསམ་གྱི་ཡོད་རེད་ནམ་རྒྱུན། ཡིན་ན་ཡང་ཁྱེད་རང་དེབ་འདི་ནང་ལྟ་ཡོང་དུས་ལ་ཡ། ང་ཚོ་ཞོ་སྟོན་ལ་མང་པོ་བཅར་ཡོད་རེད་བ། ཞོ་སྟོན་བཅར་བའི་སྐབས་ལ་ད་ལྟ་ཡིན་ན་བུ་མོ་ཡོད་ཡོད་པ་རེད་བ། བུད་མེད་མེད་པ་གི་ཞོ་སྟོན་ཅིག་ཡོད་ཀྱི་རེད་བསམ་ནས་དངོས་གནས་དྲན་མ་མྱོང་། ཤེས་མ་མྱོང་། ཡིན་ནའི་ད་ལན་ཁྱེད་རང་དེབ་འདིའི་ཐོག་ནས་ཨ་ནི་འདི་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་མཛད་པ་ཆེན་པོ་ཞེ་པོ་ཅིག་རེད་ཤག་བོད་ཀྱི་ལོ་རྒྱུས་ནང་ལ་ཞོ་སྟོན་ནང་ལ་སྔོན་མ་བུད་མེད་ཡོད་མ་རེད་གསུངས་འདུག་བ། ཡིན་ན་ཡང་བཙན་བྱོལ་ནང་ལ་ཆིབས་བསྒྱུར་གནང་ཚར་ནས་བུད་མེད་ལ་གོ་སྐབས་དེ་འདྲ་རག་པ། འདི་ནང་བཞིན་ད་ཨེམ་ཆི་ནང་ལ་གསུངས་ཤག་ཀྱང་། དེ་ཚོ་ མཚམས་མཚམས་ལ་ང་ཚོ་མང་ང་གི་གྲོས་ཚོགས་དང་བཀའ་བློན་དང་འདི་ཚོ་སྒང་ལ་མང་ང་བྱས་ད། དངོས་གནས་བྱས་ན་ང་ཚོ་བོད་པའི་སྤྱི་ཚོགས་འདི་སྤྱི་ཡོངས་ཀྱི་ཨ་ནི་གནས་སྟངས་ཅིག་གི་ཐོག་ནས་ང་ཚོ་ད་ཡར་སླེབས་ནས་མར་སླེབས་ནས་འདི་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་འདི་ཚོའི་ཐོག་ལ་ང་ཞེ་དྲག་དེ་བྱུང་། ཁ་ཚ་བོད་པའི་གི་བུད་མེད་ཨེམ་ཆི་དང་པོ་ཡོང་ཡ་དེ་དེ་ད་དེ་ནས་ཁྱེད་རང་དགེ་བཤེས་མ་པོ་དེ་ལ་ཞེ་དྲག་ཡག་པོ་བྲིས་གནང་ཤག་འདི་ང་རང་ཀློག་པའི་སྐབས་དེ་ལ་གཅིག་ག་རེ་བྱུང་ལབ་ན། ང་རང་དེ་སྐབས་དེ་ལ་བཀའ་ཤག་ནང་ལ་ཡོད། མཚམས་མཚམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་གཞི་དེ་གས་དེ་ལ་ང་ཚོ་བ་ལ་འགན་འཁྱེར་མཁན་དེ་ཚོ་གི་ཐེ་ཚོམ་དང་བློ་ཁོག་མ་འདང་བ་བྱས་ནས་མཚམས་མཚམས་ལ་རྒྱུན་རིང་པོ་ལྷག་འགྲོ་གི་འདུག་བསམ་བསམ་འདྲ་ཞིག་ཡོད། དགེ་བཤེས་མ་གི་གནད་དོན་འདྲ་བོ་ཅིག་ཡོད་མེད་ནས། ཡང་ང་བློ་ཁོག་ཡོད་མཁན་གྲས་ཡིན་ཟེར་ནས་ངས་ཞུ་གི་མེད་ད། ང་ཡི་ཐེ་ཚོམ་བྱེད་མཁན་ནང་ལ་ཚུད་ཀྱི་འདུག་དེ་ནང་ལ། དེའི་སྐབས་ཀྱི་ང་ཚོ་བཀའ་བློན་སྐུ་ངོ་པད་མ་ཆོས་འབྱོར་ལགས། བཀའ་ཤག་ནང་ལ་བཀའ་མོལ་བྱུང་བའི་སྐབས་དེ་ལ། ད་ཁོ་རང་ཆོས་རིག་བཀའ་བློན་རེད། དེ་རྒྱལ་བ་རིན་པོ་ཆེའི་དགོངས་པ་ཡང་རེད། ཨ་ནི་ཁོ་རང་ཚོ་ད་ལྟ་Nuns Project། ལྕམ་སྐུ་ཞབས་རིན་ཆེན་མཁའ་འགྲོ་ལགས་དང་ཁོང་རྣམ་པ་རིམ་པ་ཚོགས་འདུ་མང་པོ་ཚོགས། ཨ་ནི་འདི་ནང་ནས་སྐུ་མདུན་གྱིས་གཞི་འདྲ་བོ་ཅིག་བཏབ་གནང་ཚར་ནས། ཨ་ནི་ལས་རིམ་མང་པོ་ཅིག་ཕྱིན་ཚར་ཡོད་རེད། ཨ་ནི་2012 13 དེ་འདྲ་ཅིག་རེད། བཀའ་ཤག་ག་དུས་ཡོད་ན་ལ་ང་ཚོ་མང་ཆེ་དེ་ད་ལྟའི་གཟབ་གཟབ་བྱས་ནས་འོ་དགོས་ཡ་དེ་ཚང་མའི་རྒྱབ་སྐྱོར་ཡོད། ཡིན་དང་ཡིན། སྐུ་མདུན་གྱི་དགོངས་པ་ད་རྒྱུན་རིང་པོ་ད་ད་ལྟ་བར་དུ་འདི་ལྷག་བསྡད་ཡོད་རེད། ལྷག་རྒྱུ་འདི་ལ་གཅིག་མེད་འགྲོ། གཅིག་ཁ་ལོ་རེད། ཕྱི་ལུགས་ཀྱི་ནང་ལོགས་ནས་གཅིག་གནས་ཚུལ་ཞིག་ཐོན་གྱི་མེད་འགྲོ། ག་འདྲས་ཡིན་འགྲོ་ལབ་ནས་ང་ཚོ་དེ་འདྲ་བཀའ་མོལ་བྱུང་། འདི་དངོས་འབྲེལ་རེད། དེ་ནས་ཁོང་ཁོ་རང་གིས་ད་ཁྱེད་ཚོ་ཉན་ནས་རེད་མ་ཉན་ནས་རེད། ཁྱེད་རང་ཚོ་མ་བྱས་ན་ཨ་ནི་ང་ཚོ་ཆོས་རིག་ལས་ཁུངས་ཀྱི་བཀའ་ཤག་དེ་མ་བྱས་ན་དཔེ་རེད། ཨ་ནི་ངས་ག་རེ་གནས་ཚུལ་ག་འདྲ་བྱུང་ནས་འགན་ང་འཁྱེར་གྱི་ཡིན་ཟེར་ནས་དངོས་གནས་མཁྲེགས་པོ་ཞེ་དྲག་གསུངས་པ་རེད། བྱས་ཙང་ལ་ཨ་ནི་ཐག་གཅོད་དེ་འདྲས་ལ་བློ་ཁོག་དགོས་ཀྱི་འདུག་ད་མཚམས་མཚམས་ལ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ། རླབས་ཆེན་གྱི་དགོངས་པ་དེ་འདྲས་ང་ཚོས་ཀྱི་དུས་ཚོད་རིང་པོ་ལ་ལྷག་འགྲོ་བ་དེ་འདྲས་མཚམས་མཚམས་ལ་ཡོང་གི་ཡོད་རེད། དེ་ཡིན་ཙང་ང་ཚོ་འགན་ཡོད་མཁན་ཚང་མས་ཀྱི་ཐོག་ནས་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་ཙང་ཁྱེད་རང་དེ་ཚོའི་དཔེ་ག་ས་ཞིབ་ཚགས་པོ་ད་ངས་ཞུ་ཡ་དེ་མི་སུ་ཡིན་ནའི་དེབ་དེ་ཡིན་གཅིག་མིན་གཅིག་ཀློག་གནང་ཐུབ་ཀྱི་ཡོད་ན་དེ་ནང་ནས་སློབ་སྦྱོང་ལེན་ཡ་མང་པོ་འདུག་ཅིག་དངོས་གནས་རང་གི་ཉམས་ཞིབ་གནང་བྱས་ནས་ཨ་ནི་སླེབས་བཞག་པའི་གི་གནས་ཚུལ་ཅིག་ཆགས་ཀྱི་འདུག་དེ་ནང་བཞིན་གྱི་ད་ང་ཚོ་ད་ལྟ་ད་དགེ་བཤེས་མ་དེ་རེད། ཨ་ནི་གསོལ་ཇ་ཅིག་ཡོད་རེད་བ། ཚོང་དང་འབྲེལ་བའི་ཐོག་ནས་ཡང་འདི་དཔེར་ན་ང་རང་འདྲ་ཅིག་ནས་མི་ཚེ་འདི་ནང་ལ་འབྲེལ་བ་ཆེ་ཤོས་འདི་ད་སུད་ཚོང་དེ་གའི་དེ་ལ་ཅིག་ས་ཆ་གཅིག་ལ་དཀའ་ངལ་ཡོང་གི་འདུག་གཉིས་ལ་ཡོང་གི་འདུག་མི་འདུག་ལབ་ནས་ད་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་གིས་ད་ལན་འདི་ངའི་རོབ་ཅིག་ཀློག་ཡ་མ་གཏོགས་ཡ་དང་པོ་མཚན་གང་ལྷག་ན་ད་ཁག་པོ་རེད་ཤག་བྱས་ནས་ཨ་ནི་རོབ་ཅིག་ལྟ་སྟངས་ལ་འདི་ཁྱེད་རང་གིས་ད་གིན་གསུངས་པ་ནང་བཞིན་བྱས་ནས། ཅིག་སྤྱི་ཡོངས་ཀྱི་རྒྱ་ཆེན་པོ་ཞེ་པོ་ཅིག་དང་འདྲ་འདྲ་མང་པོ་མེད་ནི་དེ་དཔེ་human touch། ཨ་ནི་དངོས་གནས་ཀྱི་challenge ག་རེ་རེད་ལབ་ཡ་ཅིག་ང་ཚོའི་སྤྱི་ཚོགས་ཤེས་དགོས་ཡ་ཅིག་ལ། ང་ཚོ་རང་ཁ་རང་གསོ་བཙན་བྱོལ་ནང་ལ་ཡོང་ཐུབ་ཡ། ང་ཚོའི་ནང་གི་མི་མང་ནང་ནས་ད་བཙན་བྱོལ་ནང་ལ་རྒྱ་གར་ནང་ལ་ཡོང་མཁན་ཤུགས་ཆེ་ཤོས་ཅིག་གི་ཡོང་འབབ་ཡོང་ས་དེ་ཚོང་འདི་རེད། འདི་ལ་ང་ཚོ་གུས་བརྩི་ཞུ་ཡ་དང་འདི་ང་ཚོ་གི་ཤེས་དགོས་ཡ་བྱེད་ཡ་འདི་གལ་ཆེན་པོ་ཞིག་འདུག་འདི་ཡིན་ཙང་ཁྱེད་རང་གི་འདི་ངས་ཅིག་ད་ལྟ་ཁྱེད་རང་འདི་གསུངས་གནང་སོང་། འདི་ཡིན་ཙང་ལ་གང་ཅི་ངས་ཞུ་ཡ་དེ་ལ་འདི་དེབ་དེ་ཞེ་དྲག་ཡག་པོ་བྱུང་ཤག་ཁྱེད་རང་སྐུ་ལས་བསྐྱོན་ཤག་ཨ་ནི་སུ་ཡིན་ནའི་researcher སུ་ཡིན་ནའི་ད་ཁྱེད་རང་ཚོ་དགུང་ལོ་ཆུང་ཆུང་མང་པོ་བསྡད་འདུག་ང་སློབ་གཉེར་ཅིག་རེད། I'm not ང་དེ་འདྲའི་མཁས་དབང་དེ་འདྲའི་གང་མེད་ད། ཡིན་ནའི་ཁྱེད་རང་ཚོ་བྲིས་བཞག་རྒྱུ་དེ་འདྲའི་སློབ་གཉེར་ཟེར་དེ་ཡིན། དེ་ཡིན་ཙང་ག་རེ་བཤད་ཀྱི་ཡོད་ནའི་མི་མ་སོང་ན་མི་དཔེ་རྫིག་པོ་བྱས་ཏེ་ཞིག་པོ་བཤད་དེ་གི་ནང་ཞེ་དྲག་ཞེ་དྲག་མགོ་ཡི་ཚུགས་ཀྱི་མི་འདུག་ནང་ཡི་འགྲོ་མ། འདི་ནང་བཞིན་མཁས་པ་དེ་ཚོ་གི་མཁས་མཐོང་དེ་གཅིག་པོ་བཤད་ནས་མེད་པ། དངོས་གནས་communicate བྱེད་ཐུབ་ནི་ཕ་ལབ་ཐུབ་དགོས་ཡ་དང་ར་འཕྲོད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་ནས་ཉམས་ཞིབ་དེ་སོ་སོས་ཀྱི་ཉམས་ཞིབ་གནང་བ་ཡིན་ན་འདི་རང་བཞིན་གྱིས་ཐོན་གྱི་འདུག་བསམ་བསམ་འདྲ་ཅིག་ངས་མཐོང་གི་འདུག་དེ་ཡིན་ཙང་ངས་ཁྱེད་ཚོ་ད་ལྟ་དེ་ དེ་རིང་མར་པར་སྐྲུན་གནང་མཁན་དེ་སྲིད་བྱུས་ཉམས་ཞིབ་ཁང་རེད། སྲིད་བྱུས་ཉམས་ཞིབ་ཁང་ལ་ཐུགས་རྗེ་ཆེ་དང་ཁྱེད་ཚོ་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་རྩོམ་པ་པོ་རང་ལ་ཡིན་ནའི་རེད། ཐུགས་རྗེ་ཆེ། བོད་ཀྱི་བུད་མེད་ཅིག་ཡིན་པའི་ངོས་ནས་ཁྱེད་རང་གིས་དེ་འདྲ་སྟོན་ཐུབ་ཙམ་གྱིས་ཨ་ནི། སྐྱབས་མགོན་རིན་པོ་ཆེ་ལ་ཁྱེད་རང་གང་ཡིན་པ་ཁྱེད་རང་གིས་ལས་ཀ་བྱེད་ཐུབ་པ་དེ་ཁོ་རང་ཊི་རི་བིའུ་ཊི་ཆགས་ཀྱི་ཡོད་རེད་ཟེར་ནས་ད་འདི་ང་ཚོ་མི་རེ་རེ་ལ་ཆགས་ཀྱི་ཡོད་རེད། དེ་ཙང་ཁྱེད་རང་ཚོ་ལ་ཁྱེད་ལ་དེ་ཞུ་ཡ་ཡིན། དེ་ནང་བཞིན་དེ་རིང་འདི་ལ་ཅིག་ད་གཞོན་པ་རི་སར་ཆར་མང་པོ་འདུག་སྟེ་སྤྱི་ཚོགས་ཀྱི་ནང་ལོགས་ལ་ང་ཚོ་ལ་ཅིག་ཡིན་གཅིག་མིན་གཅིག་བོད་མིའི་སྒྲིག་འཛུགས་རང་ནང་ལ་ལས་ཀ་བྱེད་ནི་གཅིག་པོ་བོད་དོན་མ་རེད། ང་ཚོ་ཆོས་ཕན་ཚུན་ཚང་མར་བྱེད་དགོས་ཀྱི་ཡོད་དང་ལ་འདི་ལ་སྨོན་ལམ་ལགས་རེད། མཁན་པོ་རེད། ལྷག་པར་དུ་ཨ་ནི་ཕ་གིའི་དབུ་ཞྭ་མཆོད་ནི་ཕ་གིའི་ཞུ་འདོད་ཡོད་དོ། རྒན་བཀྲ་ཤིས་ཚེ་རིང་ལགས་དངོས་གནས་ཚང་མ་དཔེ་མ་སྲིད་གོ་དུས་ཡོད་ལ། ཨ་ནི་ཁྱེད་རྣམ་པ་གིས་ང་ཚོ་ཚང་མས་ད་མཉམ་རུབ་ཀྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་ད་ལྟ་སྤྱི་ཚོགས་ནང་ལ་འགན་འཁྱེར་བ་དེ་ཚོ་ལ་ནི་ཨ་ནི་ངས་དེ་རིང་གོ་སྐབས་འདི་བརྒྱུད་ནས་ཨ་ནི་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་རེད། དེ་ནང་བཞིན་ང་ཚོ་བཀའ་ཤག་རེད། ང་རང་སྒེར་གྱི་ཐོག་ནས་ངས་ཁྱེད་རང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་ཁྱེད་རང་ཚོ་གི་ཅིག་སྤྱི་ཚོགས་ནང་ལ་ད་ཅིག་རི་སར་ཆི་གི་ཐོག་ནས་རེད་རེད་བ། དེ་འདྲའི་ཐོག་ནས་ཕྱག་ལས་གནང་རྒྱུ་དེ་ལ་གུས་བརྩི་གིས་ཨ་ནི་ངས་དེ་ཅིག་དྲན་བྱུང་། ད་ང་ཚོ་ཚང་མ་ཡོང་གི་མ་རེད་ད། ཡིན་ནའི་ད་ལན་ཨ་ནི་གོ་སྟོན་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་སྐུ་མགྲོན་བྱས་ནས་སྐུ་མགྲོན་གྱི་ངོ་བོ་ཐོག་ལ་ཨ་ནི་ང་ཚོ་བཀྲ་ཤིས་ཚེ་རིང་ལ་གདན་འདྲེན་ཞུ་འདོད་བྱུང་། དེ་ཁྱེད་རང་ཚོ་ཚང་མའི་གི་སྐུ་ཚབ་ཀྱི་ངོ་བོ་ཅིག་ལ་ངོས་འཛིན་གྱིས་ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ལགས་སོ། བཀྲ་ཤིས་བདེ་ལེགས་ཡོད། ཡ་སེ་རེད། ཨ་ནི་བླ་མའི་མཆོག་ཐུགས་རྗེ་ཆེ། ལས་ཁུངས་འདི་རྩོམ་པ་པོ། Okay, that's interesting. ལགས་སོ། ལགས་སོ།